ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ལྟ་ཁ་སང་ང་ཚོ་འགྲོ་ཡ་དེ་ལ་ཡ་ག་རེ་ཡོད་རེད་ཟེར་དུས་སྒང་ལ། ཨ་ནི་ད་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་འདྲའི་ཚང་མས་སོ་སོ་གི་སྐུ་དང་ལུས་སྲོག་ལོངས་སྤྱོད་ལ་མ་ལྟོས་པར་སེམས་ཅན་ལ་ཕན་པ་འབའ་ཞིག་གནང་བསྡད་ཀྱི་ཡོད་རེད། དེ་འདྲའི་གི་ནང་ས་གི་ཡུལ་གྱི་སེམས་ཅན་དེ་ཚོ་ལ་ང་ཚོ་གཅིག་གི་ཁོང་ཁྲོ་བསྟན་པ་དང་དེ་ལ་གནོད་པ་བྱས་ན་ཁྱོན་ནས་འགྲིག་གི་མ་རེད་ཟེར་ཡ་འདྲ་བོ་དང་། ཨ་ནི་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་མཆོད་པ་ཡག་ཤོས་དང་ཁོ་ཚོ་ཐུགས་མཉེས་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་སྒང་ལ། སེམས་ཅན་ལ་ཕན་ཐོགས་བྱས་པ་ཡིན་ན། ད་དེ་ལ་བརྟེན་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་མཆོད་པ་ཡིན་ན་མཆོད་པའི་ནང་ནས་མཆོད་པ་ཡག་ཤོས་ཆགས་ཀྱི་རེད་ལ། ཁོ་ཚོའི་ཐུགས་མཉེས་པ་བྱས་པ་གི་ནང་ནས་ཡང་ཐུགས་མཉེས་ཤོས་དེ་དེ་ཆགས་ཀྱི་ཡོད་རེད་གསུངས་པ་འདྲ་བོ་དང་། ཨ་ནི་ཡང་ཅིག་སེམས་ཅན་ལ་ཡང་ཅིག་ང་རྒྱལ་དེ་འདྲ་བྱས་ན་འགྲིག་གི་མ་རེད། ཨ་ནི་ག་རེ་རེད་ཟེར་དུས་སྒང་ལ། ཁོ་སེམས་ཅན་ལ་ཡང་གུས་ཞབས་བྱེད་དགོས་ཀྱི་ཡོད་རེད། འོ་ད་དེ་འདྲ་གསུངས་པ་འདྲ་བོ་དང་། ད་མདོར་བསྡུས་བཞག་པ་ཡིན་ན་སེམས་ཅན་ལ་གནོད་པ་བྱེད་མི་རིགས་པའི་རྒྱུ་མཚན་དེ་ག་རེ་གསུང་གི་ཡོད་རེད་ཟེར་དུས་སྒང་ལ། སེམས་ཅན་ལ་བདེ་བ་འབྱུང་བ་ཡིན་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཐུགས་དགྱེས་ཀྱི་རེད། སེམས་ཅན་ལ་གནོད་པ་ཡོང་བ་དང་སྡུག་བསྔལ་ཡོང་བ་ཡིན་ན་སེམས་ཅན་ག་རེ་ཟེར་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོའི་ཐུགས་མཉེས་ཀྱི་མ་རེད། སེམས་ཅན་དགའ་པོ་ཡོང་བ་ཡིན་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཡང་ཐུགས་དགྱེས་པོ་ཡོང་གི་རེད། སེམས་ཅན་ལ་གནོད་པ་བྱས་ན་བྱང་ཆུབ་སེམས་དཔའ་དང་སངས་རྒྱས་ལ་ཡང་དེ་ནས་གནོད་པ་བྱས་པ་ཆགས་ཀྱི་རེད་ཟེར། འོ་ད་དེ་འདྲའི་མང་པོ་ཅིག་གསུངས་སོང་ཨ། འོ་ད་དེ་འདྲ་བྱས། དེ་ནས་ད་ཁ་སང་ང་ཚོ་འགྲོ་ཡག་གི་འཕྲོ་དེ་ནས་དཔེ་ཅིག་ཡང་གསུངས་སོང་། ག་རེ་དཔེ་དེ་ག་རེ་གསུང་གི་འདུག་ཟེར་དུས་སྒང་ལ་ཡ། དཔེར་ན་རྒྱལ་པོ་སྟོབས་ཆེན་པོ་འཁོར་མང་པོ་ཡོད་དེ་ཉིད། དེ་འདྲ་གི་རྒྱལ་པོ་ཅིག་གི་མི་ཁ་ཤས་ཡུལ་གཞན་དག་ཅིག་ལ་ཡོང་ནས་ཨ་ནི་ཁོ་ཚོ་གི་དེ་ནས་མི་མང་ལ་དེ་ནས་གནོད་པ་དེ་འདྲ་སྐྱེལ་བ་ཡིན་ན། ཁ་ཐུག་ཁོ་ལ་ཁ་གཏད་བཅག་ཁོ་ཚོ་ཚུར་ཟིན་རྡུང་བསད་ག་རེ་བྱས་ན་གི་ཁོ་ཚོ་མི་དེ་ཚོ་གི་ཐུབ་ཀྱི་ཡོད་པ་ཡིན་ན་ཡང་དེའི་ནང་ལ་ཕུགས་རྒྱང་རིང་པོ་བསམ་བློ་བཏང་ཐུབ་མཁན་དེ་འདྲའི་ཚོ་ཁོ་ཚོ་གི་ལ་གནོད་པ་བྱེད་ཀྱི་མ་རེད། ཁོ་ཚོ་གི་ཨ་ལས་གནས་སྐབས་སོ་སོ་ལ་གནོད་པ་བྱས་པ་ཡིན་ན་ཡང་བཟོད་པ་བསྒོམས་ནས་གནོད་པ་བྱེད་བཅུག་གི་རེད། མ་གཏོགས་ཁོ་ཚོ་ལ་ཁ་གཏད་བཅག་པ་ཡིན་ན་ཁོ་ཚོ་དང་མི་གཅིག་གཉིས་ཅིག་རེད། ཁ་གཏད་བཅག་ཐུབ་ཀྱི་རེད། ཁོ་ཚོ་རྡུང་ན་རྡུང་ཐུབ་ཀྱི་ཡོད་རེད་དེ། ཡིན་ན་ཁོ་ཚོ་གི་རྒྱབ་ལོགས་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ་རྒྱལ་པོ་དཔུང་ཚོགས་བཅས་པ་ཚང་མ་དེ་ཡོད་སོང་ཙང་། ཁོ་ཚོ་ལ་ཕོག་ཐུག་བཏང་བ་ཡིན་ན། དེ་ནི་ཁོ་གི་ཁོངས་གཏོགས་ཀྱི་རྒྱལ་པོ་དང་དེ་གི་འཁོར་ཚང་མ་ལ་ཡང་ཕོག་ཐུག་འགྲོ་གི་རེད། ཁོ་ཚོ་སྟོབས་ཆེན་པོ་ཡིན་སོང་ཙང་ཡོང་ནས་དེ་ནི་སོ་སོ་གི་ལུང་པ་ཁོ་རང་རྩ་མེད་བཟོ་ཡ། འོ་དེ་འདྲ་གི་ཉེན་ཁ་དང་དེ་འདྲ་ཡོད་པ། འོ་དེ་འདྲ་གི་བསམ་བློ་ཕུགས་རྒྱང་རིང་པོ་ལ་བསམ་བློ་བཏང་ནས་ཁ་ཐུག་གི་གནོད་པ་དེ་ཚོ་ལ་ཡང་བཟོད་པ་སྒོམ་གི་རེད། དེ་འདྲ་ཅིག་དཔེ་གསུངས་སོང་ཨ། ད་དེའི་དོན་འདི་ཁ་ཐུག་དེ་ལ་ང་ཚོ་འགྲོ་དགོས་རེད། 282་ཤོག་གྲངས། དེའི་དོན་འདི་རེད། དེ་བཞིན་གནོད་བྱེད་ཉམ་ཆུང་བ། དེ་ནང་བཞིན་གྱི། གནོད་པ་བྱེད་ས་གི་ཉམ་ཆུང་གི་སེམས་ཅན་དེ་ཚོ་ལ། འགའ་ཡང་ཁྱད་དུ་བསད་མི་བྱ། ཁོ་ཚོ་ལ་ཡང་གནོད་པ་བྱེད་ཡ་འདྲ་བོ་དང་ཁྱད་གསོད་བྱེད་ཡ་འདྲ་བོ་དང་ང་རྒྱལ་བྱེད་ཡ་འདྲ་བོ་དང་ཁོ་ཚོ་ལ་ཡང་དེ་ནི་གནོད་པ་བྱེད་ཡ་དང་ཁོ་ཚོ་ལ་མ་བདེ་བ་བྱེད་ཀྱི་ཡོད་མ་རེད། ག་རེ་བྱེད་ཡ་ཡིན་རེད་ཟེར་ན་ཁོ་ཚོ་ད་ཉམ་ཐག་པའི་སེམས་ཅན་རེད། ཁོ་ཚོ་ལ་གནོད་པ་སྐྱེལ་ཁོ་ཚོ་བསད་ག་རེ་བྱས་པ་ཡིན་ན་ང་ཚོ་ལ་ཁ་ཐུག་ཡ་ལན་ལོག་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ཁོ་ལ་ཡ་ཁོ་གི་རྒྱབ་ལོགས་དེ་ལ་ཡ་དེ་ནི་ཁོ་ལ་ཨ་ནི་རོགས་པ་བྱེད་མཁན་དཔེ་མི་སྲིད་སྟོབས་ཆེན་པོ་ཡོད་རེད་གསུང་གི་རེད་ད་འདི། འདི་ལྟར་དམྱལ་བའི་སྲུང་མ་དང་། བྱས་ཙང་དམྱལ་བ་ཡི་དྭགས་དུད་འགྲོ་ཡི་སྡུག་བསྔལ་ལ་སོགས་པ་ཚང་མ་དེ་ཁོ་ཚོ་གི་དཔུང་རོགས་རེད། དམྱལ་བའི་སྲུང་མ་ལ་སོགས་པ་དེ་འདྲའི་མང་པོ་ཅིག་བཤད་དགོས་རེད། དེ་ཚོ་ཚང་མ་ཡང་ཉམ་ཐག་པའི་སེམས་ཅན་དེ་ཚོ་ལ་ང་ཚོ་གནོད་པ་བྱས་པ་ཡིན་ན་དེ་ཚོ་ཚང་མ་ཡང་ཁོ་ཚོ་གི་དཔུང་རོགས་རེད། ཐུགས་རྗེ་ལྡན་རྣམས་དེ་ཡི་དཔུང་། དེ་ཙམ་དུ་མ་ཟད་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མ་ཁོ་གི་དཔུང་རོགས་རེད། འོ་དེ། མདོར་བསྡུས་བཞག་ན་ག་རེ་ལབ་དགོས་རེད་ཟེར་དུས་སྒང་ཉམ་ཐག་པའི་སེམས་ཅན་དེ་ལ་སོ་སོ་གིས་གནོད་པ་བྱས་པ་ཡིན་ན། ཁོ་གནོད་པ་བྱེད་ས་དེ་ད་ང་ཚོ་ལ་ཚུར་ཁ་ཐུག་དེ་ལ་ལན་ལོག་མ་ཐུབ་པ་ཡིན་ན་ཡང་། ཁོ་ཚོ་གི་རྒྱབ་རྩ་ལ་དཔེ་མི་མང་པོ་ཞིག་ཡོད་རེད། ག་རེ་ཡོད་རེད་ཟེར་ན་དམྱལ་བ་ཡི་དྭགས་དུད་འགྲོ་གི་སྡུག་བསྔལ་ལ་སོགས་པ་ཚང་མ་ཡང་ཁོ་ཚོ་གི་རྒྱབ་རྩ་ལ་ཡོད་རེད། རྒྱབ་རྩ་ལ་ཡོད་རེད་ཟེར་དུས་ག་རེ་རེད་ལབ་དགོས་རེད། ང་ཚོ་ཁོ་ཚོ་ལ་གནོད་པ་བྱས་པ་ཡིན་ན་ཁ་ཐུག་ཁོ་ཚོ་ང་ཚོ་ལ་གནོད་པ་བྱེད་མ་ཐུབ་པ་ཡིན་ན་ཡང་། ང་ཚོ་དེ་ལ་གནོད་པ་བྱས་པའི་རྐྱེན་གྱིས་ང་ཚོ་འདི་ནི་སྡུག་བསྔལ་མང་པོ་ཅིག་མྱོང་གི་བྱེད་དགོས་རེད་བ། འོ་དེ་ཟེར་དགོས་རེད། ད་ག་ནང་བཞིན་གྱི་ཐུགས་རྗེ་ཆེན་པོ་དང་ལྡན་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཡང་ཁོ་གི་དཔུང་རོགས་རེད། ཁོ་ལ་རོགས་པ་བྱེད་ཀྱི་རེད་མ་གཏོགས་ང་ལ་རོགས་པ་བྱེད་ཀྱི་མ་རེད་ཟེར་དགོས་རེད་ད། ག་རེ་ལབ་དགོས་རེད་ཟེར་དུས་སེམས་ཅན་ལ་གནོད་པ་བྱས་པ་ཡིན་ན་ཁོ་ཚོ་ཐུགས་མཉེས་ཀྱི་མ་རེད། ཁོ་ཚོ་གིས་ཁྱེད་རང་ལ་རོགས་པ་བྱེད་གི་མ་རེད། འོ་དེ། ཐུགས་རྗེ་ལྡན་རྣམས་དེ་ཡིས་སྤོང་། ཉམ་ཐག་པའི་སེམས་ཅན་ང་ཚོ་གནོད་པ་བྱེད་ས་གི་ཡུལ་གྱི་སེམས་ཅན་དེ་ཚོ་གི་རོགས་པ་རེད་མ་གཏོགས་ང་ཚོ་གི་ང་ཚོ་ལ་རོགས་པ་བྱེད་གི་མ་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ང་ཚོ་ད་འདི་གི་བྱེད་སྟངས་ལ་ག་རེ་ཡོང་དགོས་རེད་ཟེར་དུས་སྒང་ལ་ང་ཚོ་མི་ཚེ་འདི་གི་ནང་ལ་བྱེད་སྟངས་དེ་ང་ཚོ་ཅིག་སྲུང་མ་འདྲ་བོ་དང་དེ་འདྲ་ལ་ཅིག་ཁྲུས་ཆང་འདྲ་བོ་བཏང་། ད་ཅིག་ཞེ་པོ་ཅིག་བྲིས་ནས་རླུང་རྟ་བཏགས་བསང་བཏང་། ད་ཅིག་ང་ལ་རོགས་པ་བྱེད་རོགས་བྱེད། ང་ལ་ལམ་འགྲོ་ཡོང་ཡག་གི་ཆེད་དུ། འོ་ང་མི་ཚེ་ཡག་པོ་ཡོང་ཡག་གི་ཆེད་དུ། ང་ལ་བདེ་སྐྱིད་ཡོང་ཡག་གི་ཆེད་དུ། ད་ཅིག་གསོལ་བ་སྨོན་ལམ་འདྲ་བོ་ཞེ་པོ་ཅིག་བཏབ་གི་ཡོད་རེད་བ། བཏབ་གི་ཡོད་རེད། དེ་ཡང་ཡག་པོ་ད་རེད། ཕན་ཐོགས་མེད་རེད་ཟེར་ནས་ལབ་གི་མེད། ད་ཡིན་ན་འདི་ཚོ་ལ་ལྟ་བ་ཡིན་ན་ད་ང་ཚོ་གི་བྱེད་སྟངས་འདི་ཁྱོན་ནས་འགྲིག་གི་མི་འདུག་ཕྱོགས་གཅིག་ནས་སེམས་ཅན་ལ་ག་ཚོད་ཐུབ་ཐུབ་ག་དངོས་དང་བརྒྱུད་པའི་སྒོ་ནས་སེམས་ཅན་ལ་གནོད་པ་བྱེད། ཕྱོགས་གཅིག་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཅིག་སྨོན་ལམ་འདྲ་བོ་དེ་བཏབ་དེ་འདྲ་བྱེད་བསྡད་པ་ཡིན་ན་དེ་གུ་ཅི་ཕན་ཐོགས་ཡོང་གི་ཡོད་མ་རེད། ག་རེ་རེད་ཟེར་ཏེ་སེམས་ཅན་ལ་གནོད་པ་བྱེད་པ་དེ་ཙམ་གྱིས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཐུགས་མཉེས་མ་སོང་ཨ། དཀར་ཕྱོགས་ཀྱི་སྲུང་མ་དེ་ཚོ་ཡིན་ན་ཐུགས་མཉེས་མ་སོང་ཨ། དེ་ཐུགས་མཉེས་མ་སོང་ན་སོ་སོ་དེ་ཚོ་ལ་གནོད་པ་དེ་བྱེད། ཕར་ཕྱོགས་དེ་ལ་ང་ལ་དེ་ནས་རོགས་པ་བྱེད་རོགས་བྱེད་ལབ་པ་ཡིན་ན་དེ་ནི་ཁྱོན་ནས་རོགས་པ་དེ་ཡོང་གི་ཡོད་མ་རེད་ཟེར་ཏེ། ཁ་སང་ནས་གང་ལ་དཔེ་ཅིག་གསུངས་སོང་ཨ། མི་གཅིག་གི་ལུས་པོ་ཚང་མ་ལ་མེ་འབར་བསྡད་མཁན་གཅིག་ལ་ཡ་ཁ་ལག་ཞིམ་པོ་དང་གོས་ལོག་ཡག་པོ་དང་ད་ཁོ་གཟུགས་སྒྲ་དྲི་རོ་རེག་བྱ་ག་ཚོད་ཕུན་སུམ་ཚོགས་པ་ཅིག་ཁོ་ལ་ཡ་སྤྲད་བསྡད་པ་ཡིན་ན་ཁོ་ལ་བདེ་བ་ཅིག་ཁྱོན་ནས་མྱོང་ཐུབ་ཀྱི་མ་རེད། ག་རེ་བྱས་རེད་ཟེར་ཏེ་ཁོ་གི་ལུས་པོ་ཚང་མར་མེ་འབར་བསྡད་ཡོད་རེད་བ། དཔེ་དེ་ནང་བཞིན་དུ་ཕྱོགས་གཅིག་ནས་སེམས་ཅན་ལ་གནོད་པ་བྱེད། ཕྱོགས་གཅིག་ནས་སངས་རྒྱས་ལ་མཆོད་པ་འདྲ་བོ་གསོལ་བ་སྨོན་ལམ་འདྲ་བོ་བཏབ་པ་ཡིན་ན་དེ་གི་སངས་རྒྱས་ཐུགས་མཉེས་ཀྱི་མ་རེད། ག་རེ་བྱས་རེད་ཟེར་ཏེ་ཁོ་རང་གི་བརྩེ་བ་གཟིགས་ས། ཁོ་རང་གི་བརྩེ་བ་བྱེད་ས་གི་ཕར་ཕྱོགས་སེམས་ཅན་དེ་ལ་ཁྱེད་རང་གིས་གནོད་པ་བྱེད་ཀྱི་འདུག་ཨ། དཔེ་གཅིག་དེ་རེད། དཔེ་གཉིས་པ་གཅིག་ག་རེ་ཡོད་རེད་ཟེར་དུས་གང་། ཨ་མ་སོ་སོ་གི་སྤུ་གུ་ལ་ཧ་ཅང་གི་བརྩེ་བ་ཆེན་པོ་གི་ཨ་མ་གཅིག་ཡོད་པ་ཡིན་ན། ཨ་མས་སྤུ་གུ་དེ་ལ་གནོད་པ་བྱེད། ཨ་མ་དེ་ལ་ཡག་པོ་བྱེད་བསྡད་པ་ཡིན་ན་ཨ་མ་དེ་ནམ་ཡང་དགའ་པོ་ཡོང་གི་མ་རེད་བ། ཨ་མས་སྤུ་གུ་དེ་ལ་ག་ཚོད་ཐུབ་ཐུབ་གནོད་པ་བྱེད། ཁོ་རྡུང་འདྲ་མི་འདྲ་བྱེད། ཨ་མ་དེ་ལ་དཔེ་ཅིག་ཞེ་པོ་ཅིག་བྱས་ནས་འོ་དེ་འདྲ་བྱས་པ་ཡིན་ན་ཨ་མ་ཁྱོན་ནས་དགའ་གི་མ་རེད་བ། འོ་དེ་དང་གཅིག་པ་གཅིག་རྐྱང་། ཨ་མ་དང་འདྲ་བའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བརྩེ་བ་གཟིགས་ས་གི་སེམས་ཅན་དེ་ལ་ཡང་དངོས་དང་བརྒྱུད་པའི་སྒོ་ནས་སོ་སོ་གི་གནོད་པ་ག་ཚོད་ཐུབ་ཐུབ་བྱེད། ཁོ་ཚོ་ལ་ཁོང་ཁྲོ་བྱེད། ཁོ་ཚོ་རྡུང་བསད་ཤ་ཟ་ཁྲག་འཐུང་དེ་འདྲ་བྱེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཅིག་དད་པ་འདྲ་བོ་བྱེད། གུས་ཞབས་འདྲ་བོ་འདྲ་ཕྱག་འདྲ་བོ་འཚལ་དེ་འདྲ་བྱེད་པ་ཡིན་ན་ཐུགས་མཉེས་ཀྱི་མ་རེད། འོ་དེ་རེད། ད་ནང་བཞིན་ད་གིན་ལབ་ཡ་དེ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཡང་ང་ཚོ་དམིགས་བསལ་གྱི་མཆོད་པ་ཕུལ་གསོལ་བ་བཏབ་དེ་འདྲ་བྱེད་མ་ཐུབ་པ་ཡིན་ན་སོ་སོ་སེམས་ཅན་ལ་ཡང་ག་ཚོད་ཐུབ་ཐུབ་ཀྱི་འདི་ནས་ཕན་ཐོགས་བྱེད་བསྡད་པ་ཡིན་ན་ད་ག་རང་གིས་འོ་དེ་ནས་འགྲིག་བསྡད་ཡོད་རེད། མཆོད་པ་ནང་ནས་མཆོད་པ་ཡག་ཤོས་དེ་དེ་རེད། མཆོད་པ་བླ་ན་མེད་པ་དེ་རེད་གསུངས་སོང་ཨ། འོ་ད་དེ་ཚོ་ངེས་པར་དུ་དེ་སོ་སོ་ལ་ལམ་འགྲོ་འགྲོ་དགོས་པ་ཡིན་ན་གཙོ་བོ་དེ་སེམས་ཅན་ལ་གནོད་པ་མ་བྱེད་པ་གཙོ་བོ་བྱེད་དགོས་ས་རེད། དེ་ཡིན་ས་ར། ཡ་ད་དེ་འདྲ་ཅིག་རེད། ད་དཔེ་ལས་ཀྱང་ཁྱད་པར་དུ་འཕགས་པ་བཤད་པ། ད་གིན་གང་ལ་དཔེ་ཅིག་བཤད་སོང་། དེ་ལས་ཀྱང་ཁྱད་པར་དུ་འཕགས་པ། སེམས་ཅན་ལ་གནོད་པ་བྱེད་ཡ་དང་ཕན་ཐོགས་བྱེད་ཡ་དེ་ཡང་གནོད་པ་བྱེད་པ་ཡིན་ན་ཡང་དཔེ་ཁྱོན་ནས་དཔེ་རྒྱལ་པོ་ལ་དེ་འདྲའི་ཕོག་ཐུག་བཏང་བ་ལས་ཀྱང་སེམས་ཅན་ལ་གནོད་པ་བྱེད་ཡ་སྡུག་པ་དང་། སེམས་ཅན་ལ་ཡག་པོ་བྱེད་ཡ་དང་རྒྱལ་པོ་ལ་གུས་ཞབས་འདྲ་བོ་བྱེད་དེ་འདྲ་བྱེད་པ་ཡིན་ན་དེ་ལས་ཡང་རླབས་ཆེ་བ་སེམས་ཅན་ལ་དེ་ནས་གུས་ཞབས་བྱེད་ཡ་དེ་ཡག་ག་ཡོད་པ་འོ་དེ་གསུང་གི་རེད། དེ་ལྟའི་དམངས་ཀྱིས་རྒྱལ་གཏུམ་བཞིན། རྒྱལ་པོ་གཏུམ་པོ་ཟེར་ན་རྒྱལ་པོ་ཧ་ཅང་གི་དཔེ་བཙན་པོ། ཨ་ནི་དཔེ་ཁྱོན་ནས་ཅིག་ཁོ་ལ་ཕོག་ཐུག་ཏོག་ཙམ་བཏང་བ་ཡིན་ན་ཁྲིམས། ཁོ་ཕོག་ཐུག་བཏང་རྒྱུ་དེ་ལ་ཁྲིམས་དཔེ་ནན་པོ་བྱས་དེ་ནི་འོ་དེ་ནི་དེ་འདྲ་ལ་གཏུམ་པོ་ཟེར་གི་ར་གཏུམ། དེ་ལྟར་དམངས། དམངས་ཟེར་ན་མི་མང་ཟེར། གཏུམ་པོ་རྒྱལ་པོ་གཏུམ་པོ་ཟེར་དུས་གང་ལ་རྒྱལ་པོ་དྲག་པོ་དཔེ་རྒྱལ་པོ་སྡུག་ཅག་དེ་འདྲ་འོ་དེ་འདྲ་ཅིག་ཡོད་པ་ཡིན་ན་ཟེར། དེ་ལྟའི་དམངས་ཀྱིས་རྒྱལ་གཏུམ་བཞིན། སེམས་ཅན་རྣམས་ནི་མགུ་བར་བྱ། དཔེར་ན་རྒྱལ་པོ་གཏུམ་པོ་དྲག་པོ་དེ་འདྲ་ཅིག་ཡོད་པ་ཡིན་ན་ད་ཁོ་རང་གི་དམངས་འདི་གི་རྒྱལ་པོ་ལ་ག་ཚོད་ཐུབ་ཐུབ་ཀྱི་ཁོ་ལ་ཕོག་ཐུག་མ་འགྲོ་བ་ཅིག་དང་ཁོ་ལ་ག་ཚོད་དེ་ནས་བསྟུན་ཐུབ་ཐུབ་བྱེད་གི་བསྟུན་མཁས་བྱེད་གི་རེད་བ། ཁོ་ལ་བསྟུན་མཁས་བྱེད་པ་ཡིན་ན་ཁོ་ཚེ་འདི་ལ་ཡང་སོ་སོ་ལ་ཡང་གནོད་པ་མ་བྱས་པ་དེ་ཙམ་རེད་མ་གཏོགས། འཇིག་རྟེན་ཕྱི་མ་ཕན་ཆད་ལ་ཁོ་གི་དེ་ནས་གནོད་པ་དེ་གི་ང་ཚོ་ལ་ག་རེ་ཟ། འཇིག་རྟེན་ཕྱི་མ་ཕན་ཆད་ལ་གནོད་པ་བྱེད་ཐུབ་གི་མ་རེད་བ། ད་ག་ནང་བཞིན་ཁོ་ལ་ཅིག་གུས་ཞབས་བྱེད་དེ་འདྲ་བྱེད་དུས་གང་ལ་ཡང་ཨ་ནི་ཚེ་འདི་ལ་ཡང་སོ་སོ་ལ་གནོད་པ་མ་བྱས་པ་ཙམ་རེད། སེམས་ཅན་རྣམས་ལ་མགུ་བ་བྱེད་ཡ་དེ་དེ་ཙམ་མ་རེད། ག་རེ་རེད་ཟེར་ཏེ་སེམས་ཅན་ལ་ཕན་ཐོགས་བྱེད། སེམས་ཅན་ལ་ཡག་པོ་བྱེད་པ་ཡིན་ན་དེ་ལ་བརྟེན་ནས་ཚེ་འདི་ལ་ཡིན་ན་བདེ་སྐྱིད་ཡོང་ཐུབ་ཀྱི་རེད་ལ། འཇིག་རྟེན་ཕྱི་མ་ལ་བདེ་སྐྱིད་ཡོང་ཐུབ་ཀྱི་རེད་ལ། ད་སངས་རྒྱས་ཀྱི་གོ་འཕང་ཡང་དེ་ལ་བརྟེན་ནས་ཐོབ་ཐུབ་ཀྱི་ཡོད་རེད། སེམས་ཅན་རྣམས་ནི་མགུ་བར་བྱ། རྒྱལ་པོ་ལྟ་ཞིག་ཁྲོས་ན་ཡང་། ད་གལ་སྲིད་ཉི་མའི་དེ་འདྲ་གི་རྒྱལ་པོ་གཏུམ་པོ་རྒྱལ་པོ་དཔེ་དྲག་པོ་དེ་ལ་ཡང་ཕོག་ཐུག་བཏང་བ་ཡིན་ན། ཚེ་འདི་ལ་སོ་སོ་ཆད་པ་ཉེས་པ་དེ་ཚོ་ཤུགས་ཆེན་པོ་མྱོང་གི་བྱེད་ཀྱི་རེད། ཡིན་ན་ཡང་སེམས་ཅན་མི་མགུ་བྱས་པ་ཡིས། མྱོང་བར་འགྱུར་བ་གང་ཡིན་པ། དམྱལ་བའི་གནོད་པ་དེས་བྱེད་དམ། སྟེ། སེམས་ཅན་ལ་གནོད་པ་བྱས་པ་ཡིན་ན་སོ་སོ་ཚེ་འདི་ལ་ཡིན་ན་ཡང་ལམ་འགྲོ་འགྲོ་གི་མ་རེད། ཡང་བཟང་པོ་ཡོང་གི་མ་རེད་ལ། དེ་ལས་སྡུག་པ་ཅིག་ག་རེ་རེད་ཟེར་ན་འཇིག་རྟེན་ཕྱི་མ་ལ་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པའི་སྡུག་བསྔལ་ཚང་མ་མྱོང་དགོས་ཀྱི་རེད། རྒྱལ་པོ་གཏུམ་པོ་དེ་ལ་ཕོག་ཐུག་བཏང་བ་ཡིན་ན་ཁོ་ཚེ་འདི་ལ་ཆད་པ་གཉིས་པ་དེ་བྱེད་ཀྱི་རེད་མ་གཏོགས་འཇིག་རྟེན་ཕྱི་མ་ལ་སོགས་པ་ལ་སོ་སོ་ལ་སྡུག་བསྔལ་དང་དཀའ་ངལ་དེ་ཚོ་མྱོང་ཡག་གི་ཁོ་གི་ནུས་པ་དེ་ཡོད་མ་རེད། དེ་འདྲ་ཡོང་གི་མ་རེད། ད་འདིའི་འགྲེལ་བ་དེ་ལ། དེ་བས་ན་འདི་དམངས་ཀྱིས་རྒྱལ་པོ་གཏུམ་པོ་ལ་འཛེམ་པར་བྱ་བ་བཞིན་དུ། ཁོ་ལ་འཛེམ་ཟོན་བྱས་ནས་བསྟུན་མཁས་བྱེད་པ་ནང་བཞིན་དུ། སེམས་ཅན་རྣམས་ནི་མགུ་བར་བྱ་སྟེ། སེམས་ཅན་ལ་མགུ། དེ་ནས་སེམས་ཅན་ལ་ཡག་པོ་བྱེད་དགོས་རེད། རྒྱལ་པོ་ལྟ་ཞིག་ཁྲོས་ན་ཡང་། ཁོ་ཚིག་པ་ཟ་བ་ཡིན་ན། རྒྱལ་པོ་དེ་ཚིག་པ་ཟ་བ། སེམས་ཅན་མི་མགུ་བར་བྱ་བའི་མྱོང་བར་འགྱུར་བ་གང་ཡིན་པ། དམྱལ་བའི་གནོད་པ་རྒྱལ་པོ་དེས་བྱེད་དམ་སྟེ་བྱེད་མི་ནུས་སོ། དམྱལ་བ་ལ་ཧིག་ཡ་ལ་སོགས་པའི་ནུས་པ་དེ་རྒྱལ་པོ་དེ་ལ་ཡོད་མ་རེད། སེམས་ཅན་ལ་མ་གུས་པ་བྱས། སེམས་ཅན་ལ་གནོད་པ་བྱས་པ་ཡིན་ན་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་ཚང་མ་ལ་ང་ཚོ་སྐྱེ་གི་བྱེད་དགོས་རེད། ད་ལྟ་དེའི་འོག་ཏུ། རྒྱལ་པོ་ལྟ་ཞིག་མགུ་ན་ཡང་། སེམས་ཅན་མགུ་བར་བྱས་པ་ཡིས། དེ་ནི་ཐོབ་པར་འགྱུར་བ་གང་ཡིན་པ། སངས་རྒྱས་ཉིད་རྒྱུ་མི་སྲིད་དོ། སངས་རྒྱས་གོ་འཕང་ཐོབ། སངས་རྒྱས་ཉིད། སངས་རྒྱས་ཁོ་ན་གི་གོ་འཕང་ཟེར་ན་ད་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མ་རེད། སྦྱིན་མི་སྲིད་དོ། འོ་སངས་རྒྱས་རྒྱལ་པོ་ལ་ག་ཚོད་ཡག་པོ་བྱས། ག་ཚོད་མི་མགུ། ག་ཚོད་རྒྱལ་པོ་དེ་ནི་མགུ་བ་བྱས་པ་ཡིན་ན་ཡང་། སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཡག་གི་དེ་འདྲའི་ཕན་ཐོགས་བྱེད་ཡག་གི་ཁོ་ལ་ནུས་པ་དེ་ཡོད་མ་རེད། ཡིན་ན་ཡང་སེམས་ཅན་ལ་ཡག་པོ་བྱས། སེམས་ཅན་ལ་གནོད་པ་མ་བྱས། དེ་འདྲ་བྱས་པ་ཡིན་ན་ནི་སངས་རྒྱས་ཀྱི་གོ་འཕང་ཡང་ཐོབ་ཐུབ་དགོས་པ་རེད། དེ་ལ་བརྟེན་ནས། རྒྱལ་པོ་ལྟ་ཞིག་མགུ་ན་ཡང་། སེམས་ཅན་མགུ་བར་བྱ་བ་ཡིས། ཐོབ་པར་འགྱུར་བ་གང་ཡིན་པའི། འབྲས་བུ་སངས་རྒྱས་ཉིད། རྒྱལ་པོ་དེས་སྦྱིན་མི་སྲིད་དོ། རྒྱལ་པོ་ལ་ཡག་པ་བྱས་ན་རྒྱལ་པོ་དེ་གིས་སངས་རྒྱས་ཀྱི་གོ་འཕང་སྤྲད་ཡ་འགྲོ་གི་ནུས་པ་ཁོ་ལ་ཡོད་མ་རེད་བ། སེམས་ཅན་ལ་མགུ་བ་བྱས། སེམས་ཅན་ལ་ཡག་པོ་བྱས། སེམས་ཅན་ལ་ཕན་ཐོགས་བྱས་པ་ཡིན་ན་ད་དེ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད། འོ་ད་ཚོ་ཡག་པོ་འདུག་ད་གསུམ་པ་ཕན་ཡོན་རྣམ་གྲངས་བསྡུས་ཏེ་བསྟན་པ། ད་དེ་ནས་ཁོ་སེམས་ཅན་ལ་བཟོད་པ་སྒོམ། སེམས་ཅན་ལ་གནོད་པ་མ་བྱས་པ་ཡིན། ད་དེ་གི་ཕན་ཡོན་དུ་མ་བསྡུས་ཏེ་བསྟན་གྱི་ཡིན། དེ་ལ་གསུམ། འབྲས་བུ་ཡི་གཙོ་བོ་དང་། དེ་ནས་མཐོང་ཆོས་ཀྱི་འབྲས་བུ་དང་རྣམ་སྨིན་གྱི་འབྲས་བུ་བཤད་པའོ། ད་སེམས་ཅན་ལ་བཟོད་པ་སྒོམ། གནོད་པ་མ་བྱས་པ་ཡིན་ན་འབྲས་བུ་གཙོ་བོ་ག་རེ་རེད་ཟེར་ན་སངས་རྒྱས་གོ་འཕང་ཐོབ་ཀྱི་རེད། མཐོང་ཆོས་ཀྱི་འབྲས་བུ་ཟེར་དུས་ཀ་ང་ཚོ་མི་ཚེ་འདི་གི་ནང་ལོགས་ལ་ཡིན་ན་ཡང་སོ་སོ་ལ་བདེ་པོ་སྐྱིད་པོ་ཡོང་གི་རེད། འོ་དེ། དེ་ནས་ཁོ་གི་རྣམ་སྨིན་གྱི་འབྲས་བུ། འོ་ད་དང་པོ་འབྲས་བུ་གཙོ་བོ་ནི། སེམས་ཅན་མགུ་ལས་བྱུང་བ་ཡི། མ་འོངས་སངས་རྒྱས་འགྲུབ་ལྟ་ཞོག་འོ་དེ་རེད། ད་སེམས་ཅན་ལ་མགུ་བ་བྱས། སེམས་ཅན་ལ་ཡག་པོ་བྱས། སེམས་ཅན་ལ་ཕན་ཐོགས་བྱས་པ་ཡིན་ན། སོ་སོ་མ་འོངས་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད། སངས་རྒྱས་གོ་འདི་ནི་མ་འོངས་སངས་རྒྱས་འགྲུབ་ཟེར་ཡ་དེ། འོ། འདི་ལྟ་ཞོག་ཟེར་དུས་གང་ལ་ཨ་ལས། མ་འོངས་པ་སངས་རྒྱས་ཐོབ་པ་ད་དངོས་གནས་དྲང་གནས་ཁོ་སྨོས་མེད་རེད། འོ་འདི་ལྟ་ཞོག་ཟེར་དུས་གང་ལ་ཡང་ང་ཚོ་ཚིག་ཁ་ཐུག་དེ་ལ་གོ་བ་བརྒྱབ་པ་ཡིན། སངས་རྒྱས་གོ་འཕང་ད་ཐོབ་ཐུབ་ཀྱི་མ་རེད་ཟེར་ཡ་འགྲོ་གི་ཚིག་གི་ངོ་གདོང་དེ་སངས་རྒྱས་ག་རེ་ཟ་མ་འོངས་སངས་རྒྱས་འགྲུབ་ལྟ་ཞོག་ཟེར་དུས་སངས་རྒྱས་གོ་འཕང་འགྲུབ་ཐུབ་པ་ད་དཔེ་ཕར་བཞག་ཞོག་འགྲོ་ཅིག་དེ་འདྲའི་རོ་ཅིག་གོ་གི་འདུག་ཚིག་གི་ངོ་གདོང་འོ་དེ་དེ་འདྲའི་གོ་གི་མ་རེད། འདི་ག་རེ་གོ་གི་རེད། མ་འོངས་པ་སངས་རྒྱས་ཐོབ་གི་ཐོབ་པ་ཙམ་དུ་མ་ཟད་པས། དེ་ཙམ་དུ་མ་ཟད་པའི་ཚེ་འདི་ཉིད་ལ་ང་ཚོ་མཐོང་ཆོས་ཁོ་རང་ལ་ཡིན་ན་ཡང་སོ་སོ་ལ་ཡང་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་གི་རེད། བཟོད་པ་སྒོམ་པ་ཡིན་ན་འོ་དེ་གསུང་གོ། ད་མཐོང་ཆོས་ཀྱི་འབྲས་བུ་དེ་ག་རེ་ཡོད་རེད། མཐོང་ཆོས་ཟེར་ན་ང་ཚོ་མི་ཚེ་འདི་གི་ནང་ལོགས་ལ་ཡིན་ན། ཚེ་འདི་ཉིད་ལའང་དཔའ་ཆེན་དང་གྲགས་དང་སྐྱིད་འགྱུར་ཅིས་མ་མཐོང་། བྱས་ཙང་མི་ཚེ་འདི་གི་ནང་ལོགས་ལ་ཡིན་ན་ཡང་ཁྱེད་རང་གི་སེམས་ཅན་ལ་གནོད་པ་ག་ཚོད་ཐུབ་ཐུབ་ཀྱི་གནོད་པ་མ་བྱས་པ་བྱས། སེམས་ཅན་ལ་ཕན་ཐོགས་བྱས་པ་ཡིན། མི་ཚེ་འདི་གི་ནང་ལོགས་ལ་ཡིན་ན་ཡང་ཁྱེད་རང་ལ་ཡང་ཨ་ནི་ཅིག་དཔལ་དང་ཕུན་སུམ་ཚོགས་པ་དང་འབྱོར་པ་དང་དེ་འདྲ་ཡོང་གི་འདུག་ལ། ཁྱེད་རང་གྲགས་པ་འདི་ནི་ཆེན་པོ་ཡོང་གི་འདུག་ལ། ཁྱེད་རང་སྐྱིད་པོ་ཡོང་གི་རེད། འོ་དེ་ཚོ་ཡོང་བ་དེ་ང་ཚོ་མངོན་སུམ་རེད་འདུག་ཨ་ལབ་པ་དེ། ད་དེ་མངོན་སུམ་ཡིན་པ་དེ་དེ་དངོས་གནས་དྲང་གནས་ཡང་རིན་པོ་ཆེ་ཡིན་ན་ག་དེ་ཡིན་ན་གསུང་གི་འདུག་ཡ། ང་རང་གི་དེ་ནས་དཔེ་སློབ་སྦྱོང་བྱས་ཉམས་ལེན་བྱས་སོ་སོ་ལ་ཉམས་མྱོང་གང་ཡོད་པ་དེ་འཛམ་བུ་གླིང་གི་མི་ཚང་མ་ལ་ཡ་དེ་ནས་ཕར་བཤད་གི་ཡོད། དེ་བཤད་པ་ལ་བརྟེན་ནས་ད་ལྟ་ང་ལ་གྲོགས་པོ་མང་པོ་རག་གི་འདུག་ང་ལ་རྔན་པ་སྤྲད་མཁན་ན་མང་པོ་ཡོང་གི་འདུག་ང་ལ་དགའ་པོ་བྱེད་མཁན་མང་པོ་ཡོང་གི་འདུག་དེ་ལ་བརྟེན་ནས་ང་སེམས་པ་སྐྱིད་པོ་ཡོང་གི་འདུག་ག་དུས་ན་དེ་གསུང་གི་འདུག་དེ་ཚོ་མཐོང་ཆོས་ཀྱི་འབྲས་བུ་ཟེར་ཡ་དེ་རེད་ད། འོ་དེ་རེད་ད། ཡ་ད་དེ་རེད། ད་ཐ་མ་དེ་རེད་ད། རྣམ་སྨིན་གྱི་འབྲས་བུ་བཤད་པ་ད། འཁོར་ཚེ་བཟོད་པས་མཛེས་སོགས་དང་། ད་འཁོར་ཚེ་ཟེར་ན་འཁོར་བའི་གནས་སྐབས་ལ་གནས་བཞིན་པའི་གནས་སྐབས། ད་ལྟ་ང་ཚོ་འཁོར་བ་བ། ང་ཚོ་ད་ལྟ་འཁོར་བའི་མི་ཚེ་འདི་གི་ནང་ལོགས་ལ་ཡིན་ན་ཡང་། འཁོར་བ་ལ་གནས་པའི་གནས་བཞིན་པའི་གནས་སྐབས་དང་མི་ཚེ་འདི་ལ་ཡིན་ན་ཡང་། འདི། བཟོད་པའི་ཟེར་དེ་གང་བཟོད་པའི་ཟེར་དེ་ལ་བྱེད་སྒྲ་རྒྱབ། མཛེས་སོགས་དང་། འཁོར་བ་ལ་དེ་ནི་སོ་སོ་དེ་ནི་འཁོར་བའི་ཚེ། བཟོད་པའི་ག་རེ་རེད། སོ་སོ་གཟུགས་མཛེས་པོ་ཡོང་གི་རེད། བཟོད་པའི་རྣམ་སྨིན་གྱི་འབྲས་བུ་ལ་བཟོད་པའི་མདངས་ལྡན་གསུངས་རེད་བ། འཁོར་བ་ལ་སྐྱེ་བ་ནས་ལེན་པའི་གནས་སྐབས་ལ་ཡིན་ན་ཡང་སོ་སོ་ཅིག་སྐྱེ་གནས་ག་འདྲ་ཅིག་ལ་སྐྱེ་བ་ཡིན་ན་ཡང་སོ་སོ་གཟུགས་ཧ་ཅང་གི་སྙིང་རྗེ་བོ་དང་མཛེས་པོ་ཡོང་གི་རེད། བཟོད་པ་ཡག་པོ་སྒོམ་བཟོད་པ་ཡག་པོ་སྒོམ་དེ་འདྲ་བྱས་པ་ཡིན་ན་སྙིང་རྗེ་བོ་ཆགས་ཀྱི་རེད་དེ། སྙིང་རྗེ་བོ་སུ་ཡིན་ན་དགའ་གི་འདུག་མ་གཏོགས་སྙིང་རྗེ་བོ་མེད་ན་སུ་གང་དགའ་གི་མི་འདུག་བ་དེ། འོ་དེ། སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱིས་བདེ། བཟོད་པའི་མདངས་ལྡན་བརྩོན་པའི་རྒྱུ། དེ་ནི་བསམ་གཏན་གྱིས་ཞི་བློ་ཡིས་གྲོལ། འོ་དེ་འདྲ་གསུང་གི་འདུག་རེད། དབུ་མ་རིན་ཆེན་ཕྲེང་བ་ནང་ལ་དེ་འདྲ་གསུང་གི། སྦྱིན་པ་བཏང་བ་ལ་བརྟེན་ནས་དེའི་གི་རྣམ་སྨིན་ལ་ག་རེ་ཡོང་གི་རེད་ཟེར། ལོངས་སྤྱོད་ཆེན་པོ་ཆགས་ཀྱི་རེད། ཚུལ་ཁྲིམས་སྲུང་བ་ལ་བརྟེན་ནས་ག་རེ་ཡོང་གི་རེད་ཟེར། དེའི་གི་རྣམ་སྨིན་ལ་བདེ་འགྲོ་སྐྱེ་གི་རེད། བཟོད་པ་སྒོམ་པ་ལ་བརྟེན་ནས་ག་རེ་དེའི་རྣམ་སྨིན་གྱི་འབྲས་བུ་དེ་ལ་ག་རེ་ཡོད་རེད། སོ་སོ་སྙིང་རྗེ་བོ་ཆགས་ཀྱི་རེད། གཟུགས་མཛེས་པོ་ཆགས་ཀྱི་རེད། འོ་དེ་གསུང་གི་རེད་འདི། མཛེས་སོགས་དང་། དེ་རེད། ཚང་མ་གི་ཡིད་དུ་འོང་བ་འོ་དེ་འདྲ་ཆགས་ཀྱི་རེད། འཁོར་ཚེ་བཟོད་པའི་མཛེས་སོགས་དང་། འོ་ད་དེ་འདྲ་ཡོང་གི་རེད། ཨ་ནི། ནད་མེད་པ་དང་གྲགས་པ་ཡིས། ཨ་ནི་སོ་སོ་གཟུགས་པོ་ལ་ཡིན་ན་ན་ཚ་མེད་དེ་ཉིད། ཨ་ནི་མཚན་སྙན་གྲགས་ཆེན་པོ་ཡིན་པ། འོ་དེ་འདྲ་ཡོང་གི་རེད། ཤིན་ཏུ་ཡུན་རིང་འཚོ་བ་དང་། ད་ག་རང་ད་ག་ནང་བཞིན་གྱི་སོ་སོ་གི་མི་ཚེ་ཡིན་ན་ཡང་མི་ཚེ་རིང་པོ་བསྡད་ཐུབ་ཀྱི་རེད། ཚེ་རིང་པོ་ཡོང་ཡ་ལ་ཡང་བཟོད་པ་གི་དེ་ནི་བཟོད་པའི་རྣམ་སྨིན་གྱི་ཕན་ག་རེ་ཟེར་བཟོད་པ་སྒོམ་པའི་དེ་ནི་ཕན་ཡོན་ཡོང་གི་རེད། འཁོར་ལོ་བསྒྱུར་བའི་བདེ་རྒྱས་ཐོབ། འཁོར་ལོ་བསྒྱུར་བའི་རྒྱལ་པོ་ཟེར་ཡ་ད་ཞེ་པོ་ཅིག་ཡིན་ཟེར་དགོས་རེད་བ། ད་དེ་དེ་ཚོ་ལོ་རྒྱུས་ཀྱི་ཐོག་ནས་ཅིག་དེ་འདྲ་བཤད་དགོས་རེད་བ། འོ་ད་དེ་འཁོར་ལོ་བསྒྱུར་བའི་རྒྱལ་པོ་ཟེར་ཡ་དེ་ལ་ཡང་ད་ང་ཚོ་མི་ལ་ལྟོས་ཏེ་ཡང་ཁོ་ཚོ་ལ་བདེ་བ་རྒྱ་ཆེན་པོ་ཡོད་པ་དང་དཔལ་འབྱོར་ཕུན་སུམ་ཚོགས་པ་ཡོད་པ་ལ་སོགས་འོ་དེ་འདྲ་གི་སྐད་ཆ་བཤད་དགོས་རེད་བ། འོ་དེ་འདྲ་ཡོང་གི་ཡོད་རེད། ད་ད་ག་རང་རེད། ང་ཚོ། ད་ལྟ་དབུ་མ་འཇུག་པའི་ནང་ལོགས་ལ་མ་དེ་ནས་བྱས་ནས་གསུངས་འོང་དུས་སྒང་ལ། ག་རེ་གསུང་དགོས་རེད། གནོད་པ་བྱེད་པའི་གལ་ཏེ་དེ་བཀོན་ན། དེ་ལ་བཀོན་པའི་བྱས་སམ་བཟློག་གམ་ཅི། མི་གཞན་དག་ཅིག་གིས་ཁྱེད་རང་ལ་གནོད་སེམས་འཆང་བའི་སྒོ་ནས་ཁྱེད་རང་ལ་གནོད་པ་བྱས་པ་ཡིན་ན་ཡང་། ཁྱེད་རང་དེའི་གི་ལན་པོ་དེ་ལ་ཡང་ཕར་ཁོང་ཁྲོ་དབང་གིས་ཁོ་ལ་ལན་ལོག་པ་ཡིན་ན། ད་གིན་སྔོན་ལ་ཁྱེད་རང་ལ་གནོད་པ་བྱེད་ཡ་དེ་ཡང་བསྐྱར་ཕར་ལོག་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་དེ་ཐུབ་ཀྱི་མི་འདུག་ཨ། གནོད་པ་བྱེད་པའི་གལ་ཏེ་དེ་བཀོན། བཀོན་པ་དེ་ཕར་ཡང་གནོད་ལན་བྱས་པ་ཡིན་ན། ཁོང་ཁྲོ་དབང་གིས་ཁོ་ལ་གནོད་པ་བྱས་པ་ཡིན་ན། ཁྱེད་རང་ལ་སྔ་མ་གནོད་པ་བྱས་དཔེར་ན་གྲི་འདྲ་བོ་འདི་རྨ་ཆེན་པོ་ཅིག་བཟོས་ཡོད་པ་ཡིན་ན། ཁྱེད་རང་ཁོ་ལ་ཁོང་ཁྲོ་དབང་གིས་ཕར་ཁོ་ལ་ཕར་གནོད་པ་བྱས་པ་ཡིན་ན། ཁྱེད་རང་གི་རྨ་དེ་ལམ་སང་དྲག་འགྲོ་གི་འདུག་དྲག་འགྲོ་གི་མི་འདུག་ཟེར། དོན་དག་དེ། གནོད་པ་བྱེད་པའི་གལ་ཏེ་དེ་བཀོན་ན། དེ་ལ་བཀོན་པའི་བྱས་སམ་བཟློག་གམ་ཅི། འོ་འདི་འདྲ་གསུངས་གི་འདུག་ད་ག་ནང་བཞིན་གྱི་འོག་ལ་ཡ་ད་ཁོང་ཁྲོ་བྱས་པ་ཡིན་ན་ག་རེ། མི་སྡུག་གཟུགས་སུ་བྱེད་དང་བྱེད་ཅིང་བསྟན་པ་མུན་པར་བཀྲི། ཁྱེད་རང་ཁོང་ཁྲོ་ཟ་བ་ཡིན་ན། ཚེ་འདིའི་མཐོང་ཆོས་ལ་ཡིན་ན་ཁྱེད་རང་མདོག་སྡུག་ཅག་ཆགས་ཀྱི་འདུག་ཁྱེད་རང་ཁོང་ཁྲོ་ཟ་བ་འདི་གང་ལ་ཁྱེད་རང་གདོང་པ་དེ་ཚོ་ཚང་མ་དམར་པོ་དང་སྔོན་པོ་དེ་འདྲ་ཆགས་ནས་ཧ་ཅང་གི་ཞེད་སྣང་ཚ་བོ་ཆགས་འགྲོ་གི་འདུག་འོ་ཞེད་སྣང་ཚ་བོ་ཆགས། ཨ་ནི་མི་ཚོ་ཚང་མ་ཡིན་ན་ཁྱེད་རང་བཅར་སྙིང་བྲོ་གི་མ་རེད། ཁོ་ཁོང་ཁྲོ་ཟ་འདུག་ཟེར་དུས་གང་ལ་མི་ཚོ་ཚང་མ་བྲོས་ནས་འགྲོ་གི་རེད། འོ། མི་སྡུག་གཟུགས་སུ་བྱེད་ཅིང་བསྟན་པ་མུན་པར་བཀྲི། ཚུལ་དང་ཚུལ་མིན་ཤེས་པའི་རྣམ་ཀྱང་འཁྲུལ། སོ་སོ་ནམ་རྒྱུན་ཏོག་ཙམ་བསམ་བློ་རྒྱ་ཆེན་པོ་བཏང་ཐུབ་མཁན་ཅིག་ཡིན་པ་ཡིན་ན། ཁོང་ཁྲོ་ཅིག་ལངས་སོང་པ་ཡིན་ན་གས་གུ་ཅིག་བསམ་བློ་རྣམ་དཔྱོད་སོ་སོ་གི་ཅིག་རྣམ་དཔྱོད་ཚང་མ་འཕྲོག་འགྲོ་གི་རེད། འོ་མི་སྡུག་གཟུགས་སུ་བྱེད་བསྟན་པ་མུན་པར་བཀྲི། ཚུལ་དང་ཚུལ་མིན་ཤེས་པའི་རྣམ་ཀྱང་འཕྲོག་བྱེད་ཅིང་། ནོ། ཚུལ་དང་ཚུལ་མིན་ཤེས་པའི་རྣམ་ཀྱང་འཕྲོག་བྱེད་ཅིང་། དེ་ནི་ད་ག་ད་དེ་འོག་མ་དེ་ཚོ་འགྲོ་མ་སོང་། དོན་དག་ག་རེ་མཐོང་ཆོས་ལ་ཡང་དེ་འདྲའི་གི་འོ་དེ་ནི་བཟོད་པའི་གི་ག་རེ་ཟ་ཁོང་ཁྲོ་གི་ཉེས་དམིགས་དེ་འདྲའི་འདུག་ཨ། ད་དེ་གི་ལྡོག་སྟེ་བཟོད་པའི་གི་ཨ་ནི་ག་རེ་རེད། འབྲས་བུ་དེ་ལ་ག་རེ། བཟོད་པས་མཛེས་ཤིང་སྐྱེ་བོ་བརྟན་པ་ལ། འཕགས་དང་ལུགས་དང་ལུགས་མིན་ཤེས་པ་དང་། མཁས་པར་གྱུར་ཅིང་དེ་ཡི་འོག་ཏུ་ནི། འོ་ད་དེ་རེད། ད་བཟོད་པ་སྒོམ་པ་ཡིན་ན་དེ་ནི་ཡང་ད་དེ་པའི་ཕན་ཡོན་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོང་གི་ཡོད་རེད་ཟེར་འགྲོ། ད་ཁ་སང་ཡུལ་གྱི་གང་ལ་ཡང་འོ་དེ་ནི་ག་རེ་ཟ། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་ཏན། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། འོ་དེ་རེད། བཟོད་པ་ནང་བཞིན་གྱི་ཉམས་ལེན་ཡག་པོ། ཉམས་ལེན་གྱི་ནང་ནས་ཉམས་ལེན་དྲག་ཤོས་གཅིག་བཟོད་པའི་ཉམས་ལེན་དེ་ཆགས་ཡོད་རེད། ད་དཔེ་སྡིག་པ་གི་ནང་ནས་སྡིག་པ་ཆེ་ཤོས་གཅིག་དེ་ཁོང་ཁྲོ་ཆགས་ཡོད་རེད། རྒྱུ་མཚན་དེའི་ཕྱིར་ན། འོ་དེ་ནི་བཟོད་པ་ལ་ནན་ཏན་བྱས་ནས་བཟོད་པའི་ཉམས་ལེན་བྱེད་དགོས་ཀྱི་རེད། འོ་དེ་འདྲ་གསུངས། ད་འཁོར་བར་འཁོར་བའི་ཚེ་བཟོད་པའི་གཟུགས་མཛེས་ཤིང་འཁོར་ཕུན་སུམ་ཚོགས་པ། སོ་སོ་ལ་ཡང་ཅིག་སོ་སོ་གི་གཉེན་ཚན་དང་ད་གྲོགས་པོ་གྲོགས་མོ་དེ་ཚོ་ཡིན་ན་དངོས་གནས་དྲང་མི་བཟང་པོ་ཤ་གཅིག་ཡོང་གི་རེད། དེ་ང་ཚོ་དེ་མཐོང་ཆོས་ལ་དེ་རིང་སང་ཉིན་འདུག་ཨ། མི་ཚང་ཁ་ཤས་ཁོ་རང་ཕ་མ་གཉིས་ཡ་ཡག་པོ། ཁོ་རང་གི་སྤུ་གུ་སྤུ་ཕྲུག་ཚོ་ཡ་ཡག་པོ། གཉེན་ཉེ་ཚན་དེ་ཚོ་ཡ་དཔེ་ཡག་པོ། ཁ་ཤས་ལ་དེ་འདྲ་ཡོད་དོ། ད་ཁ་ཤས་ཁ་ཤས་ལ་དངོས་གནས་དྲང་གནས་ཀྱི་ཕ་མ་གཉིས་དེ་ཡ་འདྲེ་ནང་བཞིན། དེ་ནང་བཞིན་སྤུ་གུ་དེ་ཚོ་ཡ་དཔེ་ཅི་ནི་དཔེ་དེ་འདྲ་གི་སྤྱོད་པ་མ་རབས། དེ་ནང་བཞིན་གྱི་གཉེན་ཉེ་ཚན་དང་གྲོགས་པོ་གྲོགས་མོ་ཅིག་ཡོད་པ་ཡིན་ན་སྤྱོད་པ་མ་རབས་དེ་འདྲ་ཡོང་ཡ་དེ་ང་ཚོ་མཐོང་ཆོས་ལ་འདུག་ཨ། དེ་ཚོ་ག་རེ་བྱས་རེད་ཟེར་དུས་ང་ཚེ་རབས་སྔ་མ་རྣམས་སུ་སོ་སོ་གི་བཟོད་པ་མ་སྒོམ། འོ་དེ་ཡོང་གི་ཡོད་རེད་ཟེར། ད་དེ་གསུང་གོ་དེ། འཁོར་ཕུན་སུམ་ཚོགས་པ་སོགས་དང་ནད་མེད་པ་དང་གྲགས་ཆེ་བ། ཡང་ང་ཚོ་སྐད་གྲགས་བྱུང་ན་ནི་དགའ་གི་ཡོད་རེད་པ། གྲགས་ཆེ་བ་དང་བཅས་པ་ཡིས་ཤིན་ཏུ་ཡུན་རིང་པོར་འཚོ་བ་དང་ཚེ་རིང་པོ་བསྡད་གི་རེད། འཁོར་ལོས་སྒྱུར་བའི་རྒྱལ་པོ་སོགས་ལ་སོགས་པའི་བདེ་བ་རྒྱས་ཤིང་རྒྱ་ཆེ་བ་ཐོབ་པར་འགྱུར་རོ། ད་སོ་སོ་ལ་ཡ་དེ་ནི་བདེ་བ་རྒྱ་ཆེན་པོ་ཐོབ་གི་རེད། བཟོད་པ་སྒོམ་པ་ཡིན་ན། ད་དེ་གི་དེ་ཡན་ཆོད་དུ་ང་ཚོ་བཟོད་པའི་ལེའུ་སྤྱོད་འཇུག་འོ་དེ་ཚར་འགྲོ་གི་རེད། ད་མདོར་བསྡུས་བཞག་ན་བཟོད་པའི་ལེའུ་དེ་མ་སྡོམ་བརྒྱབ་ནས་མ་ཞུས་པ་ཡིན་ན། ད་རྒྱལ་ཚབ་ཐམས་ཅད་མཁྱེན་པས་འདི་ནང་ལ་འདི་འདྲ་གསུངས་གི་འདུག་མདོར་ན། ཁྲོ་བ་ཤས་ཆེ་བ་དང་། ཨ་ནི། དགེ་བའི་ཆོས་ལ་གསོད་ཆེ་བ། འདི་གསོད་ཆེ་བ་ཟེར་སེམས་ཤུགས་ཆག་པ། སོ་སོ་ཡང་ཅིག་ཅིག་ཅིག་འཇོག་གི་མི་འདུག་ཅིག་ཅིག་ཅིག་ཟེར་ནས་པ་སེམས་ཤུགས་པས་སེམས་ཞུམ་པའམ་སེམས་ཤུགས་ཆག་པ། འོ་དེ་འདྲ་བྱས་ན་འགྲིག་གི་ཡོད་མ་རེད། ད་ཁྲོ་བ་ཆེ་བ་ཟེར་ན་ཁོང་ཁྲོ་ཤུགས་ཆེན་པོ་ཡོད་པ་དང་། ཨ་ནི་སོ་སོ་ཡང་ད་དགེ་བའི་ཆོས་ལ་ཟེར། དགེ་བ་ད་དགེ་བའི་ཕྱོགས་དེ་ཚོ་ད་ང་ཡོང་ས་མ་རེད་ཟེར་ནས་དཔེ་དེ་ག་སོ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 ་མ་སེམས་ཤུགས་ཆག་འོ་དེ་འདྲ་བྱས་པ་དང་། མ་མོས་ཤིང་མི་འདོད་པ། ཡང་དགེ་བའི་ཕྱོགས་ཀྱི་བྱ་བ་བྱེད་པ་ལ་སོ་སོ་དེ་ལ་མོས་པ་མེད་པའམ་མི་འདོད་པ། འོ་དེ་འདྲའི་ལ་སོགས་པའི་མི་མཐུན་ཕྱོགས། དེ་ཚོ་མི་མཐུན་ཕྱོགས་རེད། མི་མཐུན་ཕྱོགས་རྣམས་ཤེས་པར་བྱས་ནས། དེ་འདྲའི་གི་མི་མཐུན་ཕྱོགས་དེ་ཚོ་ཤེས་པའི་ཁོང་ཁྲོ་དང་། སོ་སོ་དགེ་བ་ངས་ཡོང་གི་མ་རེད་བསམ་པའི་སོ་སོ་གི་བདག་ཉིད་ལ་ཉེས་པའི་ལེ་ལོ་དང་སྒྱིད་ལུག་པའི་ལེ་ལོ་དང་བྱ་བ་ངན་ཞེན་གྱི་ལེ་ལོ་ལ་སོགས་པ་དེ་འདྲའི། དེ་ནས་ཡང་དུ་ཆོས་ལ་ཡང་མི་མོས་པའམ་འོ་དེ་ནི་མི་འདོད་པ། འོ་དེ་ཚོ་མི་མཐུན་ཕྱོགས་དེ་ཚོ་སོ་སོ་གི་ཤེས་པར་བྱས་ནས། དེའི་གི་གཉེན་པོ་གནོད་བྱེད་ལ་ཅི་མི་སྙམ་པ་དང་། གནོད་བྱེད་ལ་ཅི་མི་སྙམ་པའི་བཟོད་པ། བཟོད་པ་དེ་ལ་གསུམ་ཡོད། གནོད་བྱེད་ལ་ཅི་མི་སྙམ་པའི་བཟོད་པ་དང་། སྡུག་བསྔལ་བྱུང་བས་མི་བརྫི་བར་སེམས་རྣལ་དུ་གནས་པ་དང་། སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་ཅིག་ཡོང་གི་རེད་པ། སྡུག་བསྔལ་དང་ལེན་གྱི་བཟོད་པ། འོ་དེ། ད་ལྟ་དེ་ཉེས་དམིགས་གསུམ་གྱི་ནང་ནས། སོ་སོ་དགེ་བའི་ཆོས་ཨ་ནི་བྱེད་ཐུབ་མ་རེད་བསམ་པའི་སོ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 ་མ་དེ་ནི་དཔའ་ཞུམ་ནས་བསྡད་དེ། འོ་དེ་ནི་ག་གཉེན་པོ་ལ་སྡུག་བསྔལ་དང་ལེན་གྱི་བཟོད་པ། ཆོས་ལ་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་ནས་མོས་པ་ཤིན་ཏུ་གནས་པའི་བཟོད་པ་བསྒོམས་པས། དལ་འབྱོར་གྱི་རྟེན་ཡོད་པ་ལ་འབད་པར་བྱའོ། བྱས་ཙང་དེ་འདྲ་གི་བཟོད་པ་གསུམ་གྱི་ཉམས་ལེན་དེ་མི་མཐུན་ཕྱོགས་གསུམ་པོ་དེ་ངོ་ཤེས་པའི་ཐོག་ནས་དེ་དག་སྤང་བར་བྱེད་པའི་བཟོད་པ། ཨ་ནི་ག་རེ་རེད་ཟེར་དུས་གང་ལ། འོ་ན། དེ་ནི་ག་རེ་ཟེར། དེ་ཡི་གཉེན་པོ་ལ་དེ་ནི་གནོད་བྱེད་ལ་ཅི་མི་སྙམ་པའི་བཟོད་པ་དང་། སྡུག་བསྔལ་དང་ལེན་གྱི་བཟོད་པ་དང་། ཆོས་ལ་ངེས་སེམས་ཀྱི་བཟོད་པ། འོ་དེ་གསུམ་པོ་གི་ཉམས་ལེན་དེ་སོ་སོ་བྱས་པ་ཡིན་ན། ད་དངོས་གནས་དྲང་ནས་མི་ཚེ་དོན་དང་ལྡན་པ་ཅིག་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ལུས་རྟེན་བཟང་པོ་ཅིག་ཐོབ་པ་དེ་དངོས་གནས་དྲང་ནས་སོ་སོ་ཐོབ་གོ་ཆོད་པ་ཅིག་ཆགས་ཀྱི་ཡོད་སོང་ཙང་། དེ་ལ་ཡང་འབད་རྩོལ་ཆེན་པོ་བྱེད་དགོས་ཀྱི་ཡོད་རེད། འོ་ད་དེ་ཅིག་སྡོམ་བརྒྱབ་ནས་སོང་དེ་དེ། ད་ཚིགས་བཅད་ཀྱི་ནང་ནས་མ་འདི་འདྲ་བྱས་ནས་རྒྱལ་སྲས་རིན་པོ་ཆེ་གསུངས་དེ་ག་རེ་གསུང་གི་འདུག་སྦྱིན་སོགས་དགེ་བ་བསྐལ་པར་གོམས་ན་ཡང་། ད་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པའི་དགེ་བ་བསྐལ་པ་ནས་བསྐལ་པ་སོ་སོ་གི་རྒྱ་ཆེན་པོ་བསགས་ཡོད་པ་ཡིན་ན་ཡང་། ཁོང་ཁྲོའི་མེ་ལྕེ་འཇོམས་པར་བྱེད་པས་ན། སོ་སོ་ཁོང་ཁྲོ་སྐད་ཅིག་མ་གཅིག་ཟ་བ་ཡིན་ན། སོ་སོ་གི་སྔོན་བྱས་པའི་དགེ་རྩ་མང་པོ་ཅིག་འཕྲོ་བརླག་བཏང་བཞག་གི་རེད། མེད་པ་བཟོ་བཞག་གི་རེད། འཇོམས་འགྲོ་གི་རེད། འཇོམས་པས་ན། འཇོམས་པར་བྱེད་པས་ན། ཡང་དང་ཡང་དུ་བཟོད་པའི་སྟོབས་བསྐྱེད་དེ། འོ་རྒྱུ་མཚན་དེའི་ཕྱིར་ན་སོ་སོ་གི་ཡང་ནས་ཡང་དུ་བཟོད་པ་སྒོམ། བཟོད་པའི་གི་སྟོབས་དེ་ཆེན་པོ་བཟོ་དགོས་རེད། ཁྲོ་བའི་གོ་སྐབས་ཅུང་ཟད་དབྱེ་མི་བྱ། ཁོང་ཁྲོ་ལ་གོ་སྐབས་དུས་ནམ་ཡང་སྤྲད་ཀྱི་ཡོད་མ་རེད། ཁོང་ཁྲོ་ལ་གོ་སྐབས་སྤྲད་པ་ཡིན་ན་དེ་གིས་ང་ཚོ་ལ་སྡུག་པོ་འབའ་ཞིག་མ་གཏོགས། ད་ཁོ་གིས་ང་ཚོ་ལ་ཡ་ཕན་ཐོགས་ཅིག་དུས་ནམ་ཡང་བྱེད་གི་མ་རེད། འོ་ད་དེ། ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བཟོད་པ་བསྟན་པའི་ལེའུ་སྟེ་དྲུག་པའོ། ད་དེ་ཡན་ཆོད་དུ་ང་ཚོ་ག་རེ་རེད་ཟེར། ལེའུ་དྲུག་འགྲོ་ཚར་རེད། ད་ལེའུ་དྲུག་དེ་ག་རེ་རེད་ཟེར་དུས་གང་ལ་ང་ཚོ་དེ་ཡོང་དུས། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པ་སྐྱེད་པའི་ཐབས་དེ་ལ་ལེའུ་དང་པོ། གཉིས་པ། གསུམ་པ། ལེའུ་དང་པོ་དེ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ། གཉིས་པ་དེ་བཤགས་པའི་ལེའུ། སྡིག་པ་བཤགས་པའི་ལེའུ། གསུམ་པ་དེ་བྱང་ཆུབ་ཀྱི་སེམས་བཟུང་བའི་ལེའུ། དེ་གསུམ་དེ་གི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པ་སྐྱེད་པའི་ལེའུ་ཐབས་བསྟན་པ། མ་སྐྱེས་པ་སྐྱེད་པའི་ཐབས་བསྟན་པ། ལེའུ་དང་པོ་གསུམ་དེ་དེ་རེད། མ་སྐྱེས་པ་ནི་སྐྱེ། སྐྱེས་པ་ཉམས་པ་མེད་པ། སྐྱེས་ཟིན་མི་ཉམས་པ་སྲུང་བའི་ཐབས་བསྟན་པ་དེ་ལ་ལེའུ་བཞི་པ། བག་ཡོད་བསྟན་པའི་ལེའུ་དང་། ལེའུ་ལྔ་པ་ཤེས་བཞིན་བསྲུང་བའི་ལེའུ་དང་། ལེའུ་དྲུག་པ་བཟོད་པའི་ལེའུ་གསུམ་དེ་འགྲོ་ས་རེད་ད། ད་ང་ཚོ་དེ་དུ་འགྲོ་ནི། ད་ལེའུ་བརྒྱད་པ་དགུ་པ་10་པ་གསུམ་དེ་ག་རེ་བསྟན་གི་རེད་ཟེར་དུས་སྒང་ལ། བྱང་ཆུབ་སེམས་མཆོག་མ་སྐྱེས་པ་དང་སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ། བྱང་ཆུབ་སེམས་སྐྱེས་ཟིན་མི་ཉམས་པ་གོང་ནས་གོང་དུ་སྤེལ་བའི་ཐབས་བསྟན་པའི་ལེའུ་དེ་ལ་ག་ཚོད་ཡོད་རེད་ཟེར་དུས། ལེའུ་ཨ་ནི་བདུན་པ་བཟོད་པའི་ལེའུ་མ་རེད། བརྩོན་འགྲུས་ཀྱི་ལེའུ། ལེའུ་བརྒྱད་པ་བསམ་གཏན་གྱི་ལེའུ། ལེའུ་དགུ་པ་ཤེས་རབ་ཀྱི་ལེའུ། འོ་དེ་གསུམ་འདུག་འོ་དེ་འདྲ་ཅིག་བསྟན་དགོས་རེད། ད་དེ་ཡིན་དུས་སྒང་ལ་ལེའུ་བདུན་པ་བརྩོན་འགྲུས་བསྟན་པ། ད་བརྩོན་འགྲུས་ཟེར་བ་དང་ཧ་ཅང་གི་ཡང་གལ་ཆེན་པོ་འོ་ཆགས་ཡོད་རེད། གཉིས་པ་བརྩོན་འགྲུས་ལ་བསླབ་ཚུལ་ལ་གཉིས་ཡོད་རེད། ད་ག་རེ་ཡོད་རེད་ཟེར། ལེའུ་ཡི་གཞུང་བཤད་པ་དང་ལེའུའི་མཚན། དང་པོ་ནི་ལེའུའི་གཞུང་བཤད་པ་ལ་གཉིས་ཡོད་རེད། ད་བརྩོན་འགྲུས་བརྩམ་དགོས་པར་བསྐུལ་བ། ད་བརྩོན་འགྲུས་རྩོམ་དགོས་པའི་རྒྱུ་མཚན་གསུངས་ནས་དེ་ལ་སྐུལ་མ་བྱེད་པ། འོ་དེ། ད་བརྩོན་འགྲུས་ཇི་ལྟར་བརྩོན་པའི་ཚུལ་ལོ། བརྩོན་འགྲུས་ག་ནས་བྱས་ནས་བརྩོན་འགྲུས་བྱེད་དགོས་ཀྱི་ཡོད་རེད་ཟེར་བ་དེ་རེད། གཉིས། ད་དང་པོ་བརྩོན་འགྲུས་བརྩམ་དགོས་པར་བསྐུལ་བ་ལ་ཡང་གཉིས་འདུག་དངོས་དང་བརྩོན་འགྲུས་ངོས་བཟུང་བའོ། དེ་ནས་སྐུལ་མ་བྱེད་པ་གཅིག་དང་། བརྩོན་འགྲུས་ཟེར་བ་དེ་ག་འདྲ་ཅིག་ཡིན་མིན་དེ་ངོས་བཟུང་། ད་དང་པོ་དངོས་དེ་རེད། སྐུལ་མ་བྱེད་པ་དངོས་དེ་རེད། དེ་ལྟར་བཟོད་པས་བརྩོན་འགྲུས་བརྩམས། ད་འདི་གི་ལེའུ་དྲུག་པའི་ནང་ལོགས་ལ་ག་རེ་རེད་ཟེར། བཟོད་པའི་ཉམས་ལེན་ད་ཧ་ཅང་གི་རྒྱ་ཆེན་པོ་ཅིག་ད་བཟོད་པ་སྒོམ། དང་པོ་ཡུལ་གྱི་ཁོང་ཁྲོ་གི་ཉེས་དམིགས་བསྟན། དེ་ནས་དཔེ་དེ་ནས་བཟོད་པ། དེ་ནས་ཨ་ལས་ཁོང་ཁྲོ་ཟེར་ཡ་དེ་ཁོང་ཁྲོ་གི་ཉེས་དམིགས་བསྟན། དེ་ནས་ཁོང་ཁྲོ་གི་ངོ་བོ་ངོས་བཟུང་། ཨ་ནི་ཁོང་ཁྲོ་གི་རྒྱུ་རྐྱེན་ངོས་བཟུང་། ཨ་ནི་ཁོང་ཁྲོ་སྐྱེ་ས་གི་ཡུལ་ངོས་བཟུང་། དེ་ཚོ་ཚང་མ་དེ་ངོས་བཟུང་བའི་ཐོག་ནས་ད་དེ་ཚོ་ལ་ཡང་བཟོད་པ་སྒོམ་ལུགས་སྒོམ་སྟངས་ག་འདྲས་བྱས་ནས་སྒོམ་དགོས་ཀྱི་ཡོད་མེད་དང་དེ་ཚོ་ཚང་མ་དེ་དཔེ་ཞིབ་ཅིང་ཕྲ་བ་ཅིག་གསུངས་སོང་ང་། ལེའུ་དྲུག་པ་ནང་ལ། ད་དེ་འདྲའི་ཞིབ་ཅིང་ཕྲ་བ་ཅིག་གསུངས་ནས་དེ་འདྲའི་གི་བཟོད་པའི་སྟོབས་ཆེན་པོ་ཅིག་བཟོད་པ་སྟོབས་ཆེན་པོ་ཅིག་ཡོད་པ་ཡིན་ན་དེ་ལ་བརྟེན་ནས་སོ་སོ་གི་བརྩོན་འགྲུས་ཀྱི་ཉམས་ལེན་དཔེ་སྤུས་དག་པོ་ཅིག་ཡོང་གི་ཡོད་རེད་ཟེར་བ་རེད། དེ་ལྟར་ལེའུ་དྲུག་པའི་ནང་ལོགས་ལ་བཟོད་པའི་ཉམས་ལེན། འོ་དེ་ནས་བཟོད་པ་སྒོམ་ལུགས་སྒོམ་སྟངས་ཀྱི་ཉམས་ལེན་དེ་ལྟར་བསྟན་པའི་བཟོད་པའི་ཉམས་ལེན་དེ་སྤུས་དག་པོ་ཡོད་པ་ཡིན་ན། ཨ་ནི་སོ་སོ་བརྩོན་འགྲུས་ཀྱི་ཉམས་ལེན་དེ་སྤུས་དག་པོ་ཡོང་གི་རེད། བརྩོན་འགྲུས་བརྩམས། འདི་ལྟར་བརྩོན་ལ་བྱང་ཆུབ་གནས། འདི་ལྟར། དེ་འདྲ་གི་བརྩོན་འགྲུས་དེ་ཤུགས་ཆེན་པོ་ཡོད་པ་ཡིན་ན། སོ་སོ་ལ་ཨ་ནི་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད། འདི་ལྟར་བརྩོན་ལ་བྱང་ཆུབ་གནས། བརྩོན་འགྲུས་ལྡན་པ་ལ་བྱང་ཆུབ་ཏུ་ཐོབ་ཀྱི་རེད་མ་གཏོགས་ལེ་ལོ་ཅན་ལ་དུས་ནམ་ཡང་བྱང་ཆུབ་ཀྱི་གོ་འཕང་ཐོབ་ཡ་ཡོད་མ་རེད་པ། འོ་དེ་ཟེར་བ། འདི་ལྟར་བརྩོན་ལ་བྱང་ཆུབ་གནས། བརྩོན་འགྲུས་དང་ལྡན་པ་ལ་བྱང་ཆུབ་ཏུ་ཐོབ་ཀྱི་ཡོད་སོང་ཙང་། རླུང་མེད་གཡོ་བ་མེད་པ་བཞིན། དཔེར་ན། རླུང་མེད་ས་ནང་ལོགས་ལ་མར་མེ་དེ་སྦར་བ་ཡིན་ན་མར་མེ་དེ་སྟོབས་ཆེན་པོ་དང་འོད་གསལ་པོ་དང་ཨ་ནི་འོད་སྤུས་དག་པོ་ཡོང་གི་འདུག་ཨ། འོ་དེ། རླུང་མེད་གཡོ་བ་མེད་པ་བཞིན། བསོད་ནམས་བརྩོན་འགྲུས་མེད་མི་འབྱུང་། བྱས་ཙང་རླུང་མི་གཡོ་ས་དང་འོ་དེ་འདྲ་ལ་ཡང་མར་མེ་དེ་བཞག་པ་ན་དེ་ལ་བརྟེན་ནས་འོད་སྤུས་དག་པོ་འབྱུང་གི་ཡོད་རེད། མར་མེ་དེ་སྤུས་དག་པོ་འབར་གི་ཡོད་རེད་བ། དེ་ནང་བཞིན་གྱི་ཁྱེད་རང་གི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཁྱེད་རང་ལ་མང་པོ་ཅིག་དགོས་ཀྱི་ཡོད་པ་ཡིན་ན། དེ་འབྱུང་བའི་ཐབས་བརྩོན་འགྲུས་དེ་བསྟེན་དགོས་ཀྱི་ཡོད་རེད། བརྩོན་འགྲུས་མེད་པ་ཡིན་ན་ཁྱེད་རང་ལ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཚོགས་དེ་ནམ་ཡང་འབྱུང་བ་ཡོད་མ་རེད། འོ་རྒྱུ་མཚན་དེ་ཡི་ཕྱིར་ན་བརྩོན་འགྲུས་བརྩམས་པ་ལ་བསྐུལ་བ་ཟེར་ཏག་ཏག་རེད་སོང་། བརྩོན་འགྲུས་ཟེར་བཟོད་པའི་ཉམས་ལེན་སྤུས་དག་པོ་ཡོད་ན་བརྩོན་འགྲུས་ཕུན་སུམ་ཚོགས་པ་འབྱུང་གི་རེད། བརྩོན་འགྲུས་ཕུན་སུམ་ཚོགས་པ་བྱས་པ་ཡིན་ན་དེ་ལ་བརྟེན་ནས་སོ་སོ་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད། ཨ་ནི་ཁྱེད་རང་གི་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་བྱེད་ཀྱི་རྒྱུ་ག་རེ་རེད་ཟེར་ན་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་དེ་རེད། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་སྤུས་དག་པོ་ཡོང་བ་ལ་ངེས་པར་དུ་བརྩོན་འགྲུས་སྤུས་དག་པོ་དགོས་ཀྱི་ཡོད་རེད། འོ་ད་དེ་འདྲས་གསུང་དགོས་རེད། སྔར་བཤད་པ་དེ་ལྟར་དཀའ་སྤྱད་དང་གཞན་གྱི་གནོད་པ་ལ་བཟོད་པའི་བྱང་ཆུབ་མྱུར་དུ་ཐོབ་པར་འདོད་ན། སངས་རྒྱས་ཀྱི་གོ་འཕང་མྱུར་དུ་ཐོབ་པར་འདོད་ཀྱི་ཡོད་པ་དང་སྡུག་བསྔལ་ལས་ཡོངས་སུ་ཐར་བར་འདོད་ཀྱི་ཡོད་པ་ཡིན་ན་བརྩོན་འགྲུས་བརྩམ་པར་བྱ་དགོས་ཏེ། ཁྱེད་རང་བརྩོན་འགྲུས་བརྩམ་དགོས་ཀྱི་ཡོད་རེད་མ། བརྩོན་འགྲུས་མ་བྱས་ནས་ཡོང་བ་ཡོད་མ་རེད། ད་ག་རང་། འདི་ལྟར། སྤྱོད་པ་ཕར་ཕྱིན་ལ་བརྩོན་པ་ལ་བྱང་ཆུབ་གནས་ཏེ། མར་མེ་ལ་སོགས་པ་རླུང་མེད་ན་གཡོ་བ་མེད་པ་བཞིན་དུ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཀྱང་བརྩོན་འགྲུས་མེད་ན་མི་འབྱུང་བར། མི་འགྱུར་བའི་ལམ་བླ་ན་མེད་པའི་བྱང་ཆུབ་ཀྱི་བརྩོན་འགྲུས་ལ་རག་ལས་པས་འབད་པར་བྱའོ། དེ་ནི་གང་ལམ་བླ་ན་མེད་པའི་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་དེ་ཡང་བརྩོན་འགྲུས་ལ་རག་ལས་དགོས་རེད། འོ་དེ་བྱས་ནས་བརྩོན་འགྲུས་བརྩོན་པ་ལ་འབད་བརྩོན་བྱེད་དགོས་ཡོད་རེད། དེ་ཡིན་པ་དེ་དབུ་མ་འཇུག་པ་ལས། ཡོན་ཏན་མ་ལུས་བརྩོན་འགྲུས་རྗེས་འགྲོ་ཞིང་། བསོད་ནམས་བློ་གྲོས་ཚོགས་ནི་ཉིད་ཀྱི་རྒྱུ། འོ་དེ། ཡོན་ཏན་མ་ལུས་པ་བརྩོན་འགྲུས་ལ་རྗེས་སུ་འགྲོ་ལྡོག་གྲུབ་ཀྱི་རེད། ཁྱེད་རང་ལ་ཡོན་ཏན་དེ་འདྲ་ཅིག་ག་འདྲ་ཡོད། ཡོན་ཏན་སྤུས་དག་ལོ་དེ་ཁྱེད་རང་གི་བརྩོན་འགྲུས་བརྩམས་པ་ལ་རག་ལས་ཀྱི་ཡོད་རེད། བསོད་ནམས་བློ་གྲོས་ཚོགས་ནི་ཉིད་ཀྱི་རྒྱུ། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀྱི་རྒྱུ་ཡི་གཙོ་བོ་དེ་བརྩོན་འགྲུས་རེད། བརྩོན་འགྲུས་བརྩམས་པ་ལ་བརྟེན་ནས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་པོ་དེ་བསགས། བསོད་ནམས་ཀྱི་ཚོགས་དང་བློ་གྲོས་ཟེར་ན་ཡེ་ཤེས་ཀྱི་ཚོགས་ལ་གོ། དེ་གཉིས་པོ་དེ་ག་རེ་རེད། ག་རེ་རྒྱུ་གཉིས་ཀྱི་རྒྱུ་ཟེར་ན། ག་རེ་གཉིས་ཀྱི་རྒྱུ་ཟེར་ན། དེ་ནི་ཆོས་གཟུགས་ཀྱི་སྐུ་གཉིས་ཀྱི་རྒྱུ་རེད། ཆོས་སྐུ་དང་གཟུགས་སྐུ་གཉིས་ཀྱི་རྒྱུ་རེད། ང་རང་གི་རང་རང་སོ་སོ་གི་ཐོབ་བྱ་གི་ཆོས་གཟུགས་ཀྱི་སྐུ་གཉིས་ཀྱི་རྒྱུ་དུ་ཆགས་ཀྱི་ཡོད་རེད། དེ་འདྲ་གསུངས་པ་རེད། འོ་ད་བརྩོན་འགྲུས་བརྩོན་དགོས་པའི་རྒྱུ་མཚན་འདི་ཅི། ད་ཡང་ན་འདི་ག་དུས་ནས་ཅིག་ཞུས་པ་ཡིན་ན། འོ་རེད། ད་ཡང་ན་བརྩོན་འགྲུས་དེ་ངོས་བཟུང་ནས་དེ་ནས་མ་ཞུས་ན་འགྲིག་ད་བརྩོན་འགྲུས་ངོས་བཟུང་བ། འོ་ན་བརྩོན་འགྲུས་བརྩམ་དགོས་ཀྱི་ཡོད་པ་ཡིན་ན། དང་པོ་འོ་ན་བརྩོན་འགྲུས་ཟེར་ཡ་དེ་ག་འདྲ་ཅིག་རེད། ཁོ་རང་གི་ངོ་བོ་དེ་ག་འདྲ་ཅིག་བཞག་དགོས་ཀྱི་རེད་ཟེར་དེ་གང་ལ་བྱས། འདི། བརྩོན་གང་དགེ་ལ་སྤྲོ་བའོ། དེ་རེད་ད། བརྩོན་འགྲུས་ཟེར་ཡ་དེ་དགེ་བ་ལ་ཡང་སྤྲོ་བའི། སོ་སོ་ལ་སྤྲོ་སེམས་ཡོད་པའི་ཐོག་ནས་དེ་ལ་བརྩོན་པའི། དེ་ལ་འབད་བརྩོན་ནམ་དེ་ལ་བརྩོན་པའི་བརྩོན་འགྲུས་ཅིག་རེད། བརྩོན་གང་དགེ་ལ་སྤྲོ་བའོ། ད་དེ་འདྲའི་ལ་འོང་དུས་གང་ལ་ཡང་ང་ཚོ་ཡང་ག་རེ་ཟ། ཁྱད་པར་ཤེས་དགོས་ཡ་ཅིག་ག་རེ་ཡོད་རེད། སྡུག་རུས་དང་བརྩོན་འགྲུས་ཀྱི་ཁྱད་པར་དེ་ཤེས་དགོས་ཀྱི་ཡོད་རེད། སྡུག་རུས་དང་བརྩོན་འགྲུས་ཀྱི་ཁྱད་པར། བརྩོན་འགྲུས་ལ་དགེ་བ་ལ་སྤྲོ་བའི་དམིགས་པ་ཁོ་རང་གི་དམིགས་པ་ཁོ་རང་དགེ་བའི་ཕྱོགས་ལ་དམིགས་ནས་དེ་ལ་སྤྲོ་བའི་སྤྲོ་བ་ཅིག་ལ་ཡང་བརྩོན་འགྲུས། དེ་ལ་ཡང་འབད་པའི་སྤྲོ་བ་ཅིག་ལ་ཡང་བརྩོན་འགྲུས་ལབ་འདུག་ད་ཡང་ང་ཚོ་དེ་ནི་ཡང་དེ་མ་ཡིན་པའི་ང་ཚོ་ཅིག་རིག་གནས་དང་ད་ཤེས་ཡོན་གཞན་དག་ཆོས་མ་ཡིན་པའི་ཅིག་སློབ་སྦྱོང་གཞན་དག་གཞན་དག་ལ་ཡང་དེ་ནི་ཁོ་འབད་བརྩོན་མང་པོ་ཡོད་རེད། དེ་ཚོ་ལ་ག་རེ་རེད་ཟེར་དུས་བརྩོན་འགྲུས་དང་འབད་བརྩོན། འབད་པའམ་འབད་བརྩོན་ལ་ཁྱད་པར་ཡོད་རེད། འབད་བརྩོན་ལ་དགེ་བ་ལ་འབད་པའི་འབད་པ་ཡིན་པའི་ཁྱབ་པ་ཡོད་མ་དགོས་ཀྱི་མ་རེད། བརྩོན་འགྲུས་ལ་ངེས་པར་དུ་ཁོ་གི་གང་བརྩོན་ས་དེ་ལ་ཡང་དེ་ནི་ཁོ་དགེ་བ་དགེ་བའི་ཕྱོགས་ཡིན་དགོས་ཀྱི་རེད། འབད་བརྩོན་དང་བརྩོན་འགྲུས་གཉིས་ཀྱི་ཁྱད་པར་དེ་ཤེས་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་སྡུག་རུས་དང་བརྩོན་འགྲུས་ཀྱི་ཁྱད་པར་དེ་ཤེས་དགོས་ཀྱི་ཡོད་རེད། སྡུག་རུས་དང་འབད་བརྩོན་གཉིས་ཀྱི་ཁྱད་པར་དེ་ཤེས་དགོས་ཀྱི་ཡོད་རེད། སྡུག་རུས་ཟེར་ཡ་དེ་ག་རེ་ག་རེ་ཅིག་ལ་ལབ་དགོས་རེད་ཟེར་དུས་དཔེར་ན་ང་ཚོ་སློབ་གྲྭ་ཅིག་ལ་དཔེ་བཞག་པ་ཡིན་ན། སློབ་མ་གཅིག་གིས་ཁོ་རང་རང་སྟོབས་ཀྱི་ཡོན་ཏན་ལ་དེ་ཙམ་གྱི་དེ་ནི་ཅིག་འདུན་པ་མེད་པ་ཡིན་ན་ཡང་། སོ་སོ་ཡིག་ཚད་ལ་དངངས་སྐྲག་དང་། སོ་སོ་རྒན་ལགས་ཀྱིས་དེ་ནི་སོ་སོ་ལ་ཚོགས་གཏམ་བཏང་གི་རེད་བསམ་པ་འགྲོ། སོ་སོ་གི་ཕ་མས་སོ་སོ་ལ་ཚོགས་གཏམ་བཏང་གི་རེད། དེ་འདྲ་གི་ཞེད་སྣང་ཁོ་ན་གི་ཆེད་དུ་ཨ་ནི་དེ་འདྲའི་ཙམ་གྱི་ཐོག་ནས་དེ་ཁི་དེ་ཁི་དེ་ཁི་བྱས་ན་ཕར་ཞོར་དུ་བརྩོན་འགྲུས་ཅིག་ག་རེ་ཟ་སྦྱང་བསྡད་མཁན་ཅིག་ཡོང་གི་འདུག་ཁོ་ཞེད་སྣང་དང་དེ་འདྲའི་གི་དབང་གིས་སློབ་སྦྱོང་བྱེད་བསྡད་མཁན་ཅིག་འདུག་འོ་དེ་སྡུག་རུས་རེད་མ་གཏོགས་བརྩོན་འགྲུས་མ་རེད། དེ་བརྟན་པོ་ཡོད་རེད་པས་ཟེར་ན་བརྟན་པོ་ཡོད་མ་རེད། ཕ་མ་འདྲ་བོ་ཡིན་པ་ཡིན་ན་སོ་སོ་གི་ཕྲུ་གུ་བུ་ཕྲུག་ལ་ཡང་ཅིག་སློབ་སྦྱོང་ལ་སྤྲོ་སྣང་ག་ཚོད་ཡོང་ཡག་གི་ཐབས་ཤེས་དེ་བསྟེན། ཐབས་ལམ་དེ་བསྟེན་དགོས་ཀྱི་ཡོད་རེད་མ་གཏོགས། ཁྱེད་རང་དེ་མ་བྱས་ན་ང་ཁྱོད་ལ་ཅིག་དཔེ་ཉེས་པ་སྤྲད་གི་མེད་ད། ཁྱེད་རང་དེ་མ་བྱས་ན་ངས་ཁྱེད་རྡུང་གི་ཡིན་ད། ཁྱེད་རང་དེ་མ་བྱས་ན་ངས་ཁྱོད་རང་ལ་ཅིག་ཆད་པ་ཉེས་པ་རྒྱག་གི། དེ་འདྲ་ཅིག་བུ་ལ་ཞེད་སྣང་རྐྱང་རྐྱང་ལོག་བསྡད་པ་ཡིན་ན་ག་དུས་ག་དུས་ལ་ད་ཁོ་ཕན་གི་རེད། ཅིག་ཉི་མ་ཉིན་རེ་ཉིན་རེ་གི་ཁོ་ག་རེ་ཟ་ཅིག་སོ་སོ་ལ་ནང་ལས་ཡོད་པ་ཡིན་ན་དེ་ཚོ་དེ་ཚོ་ཅིག་འཕྲལ་སེལ་འཕྲལ་སེལ་གི་ཅིག་འགྲིག་གི་རེད་ད། ཡིན་ན་ཡང་ཁོ་ཕྲུ་གུ་དེ་གི་སེམས་ཀྱི་སྦུག་དེ་ལ་ཡང་ལྗིད་ཁོག་ཅིག་སླེབས་བསྡད་གི། གནོན་ཤུགས་ཅིག་སླེབས་བསྡད་གི། དེའི་གནོན་ཤུགས་དེ་རྒྱ་ཆེ་རུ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 ་འགྲོ་བ་ཡིན་ན། མ་འོངས་པ་ལ་སོ་སོའི་ཕྲུ་གུ་དཔེ་ཁྱད་མཚར་ཞེ་པོ་པ་རིག་ཚེ་སློབ་སྦྱོང་ལ་སྤྲོ་སྣང་ཁྱོན་ནས་སློབ་སྦྱོང་བྱེད་ཤོག་ཟེར་དུས་ནི་དཔེ་ཁོ་མགོ་ན་བསྡད་མཁན་ཅིག་ཡོང་གི་རེད། དཔེར་ན་ང་ཚོ་མཁྲིས་པ་ན་ནད་པ་ཡོད་མཁན་ཅིག་ཡིན་ན། ཨ་ལས་སྣུམ་གཏོང་ཡ་ད་ཕར་ཚུར་ཞོག་ད་ཁྱེད་རང་སྣུམ་གཏོང་གི་ཡིན་པས་འདྲ་བོ་ཅིག་སྣུམ་ཟེར་ནས་ཁོ་ལ་མིང་འདྲ་བོ་ཅིག་ཡོང་དུས་ག་ལ་ཁོ་ང་འཐུང་གི་མེད་ཟེར་ནས་ཁོ་ལམ་སང་ཁ་གཉེར་སྣ་གཉེར་སོང་གི་འདུག་འོ་དེ་འདྲ་ཅིག་ཆགས་འགྲོ་གི་རེད། ད་གཟབ་གཟབ་མ་བྱས་པ་ཡིན་ན་སོ་སོ་ཕྲུ་གུ་ལ་ཡ་ཐབས་ལམ་སྣ་ཚོགས་སྒོ་ནས་ཅིག་དཔེ་ཕར་ཕྱོགས་ལ་སྤྲོ་བ་སློབ་སྦྱོང་ག་རེ་ལ་ཡིན་ན་ཅིག་སྤྲོ་སྣང་གི་ཐོག་དེ་ནས་ཅིག་ཁོ་ནོར་བ་འདྲ་བོ་ཅིག་ཁྱོད་དེ་ནོར་འདུག་ཟེར་ནས་ལམ་སང་ཚོགས་གཏམ་མ་བཏང་། ཨ་ལས་ད་ལྟ་འདི་ཇི་ལྟར་གི་བྱས་ནས་ཁྱེད་རང་ཡག་པོ་རེད་འདུག་ད་ཡིན་ན་ཅིག་བྲིས་སྟངས་དེ་ཟེར་ནས་ཁོ་ག་རེ་དེ་ནས་ཡང་ད་སོ་སོ་གི་དེ་ལ་དྲིས་ནས་འདི་གཉིས་ག་དེ་ཡག་ག་འདུག་ཨ། འོ་དེ་ནས་དེ་འདྲ་དེ་འདྲ་བྱས་མ་གཏོགས་ཁོ་ག་དེ་ ཕར་ཕྱོགས་ལ་ནོར་ཡོད་དུས་སྒང་ལ་ཁྱེད་རང་དེ་གཟབ་གཟབ་བྱེད་མི་འདུག་ཁྱེད་རང་སེམས་ལ་བཞག་མི་འདུག་ཁ་སང་ཡང་ལབ་ཡིན་ཅིག་དེ་འདྲའི་སོ་སོ་ཡིད་མང་པོ་ཅིག་དེ་སྤུ་གུའི་མགོ་ལ་ཕར་སྤུངས་བཞག་དུས་སྒང་ལ་ཡ། སྤུ་གུ་གི་སེམས་ལ་ཡ། ང་ཚོ་ཡིན་ན་དཔེ་ནུས་པ་སྡུག་ཅག་མང་པོ་ཅིག་བཞག་བཞག་དགོས། འོ་དེ་ཚོ་ངེས་པར་དུ་གཟབ་གཟབ་བྱེད་དགོས་རེད། སྡུག་རུས་ཀྱི་ཐོག་ནས་སློབ་སྦྱོང་སྤྲད་ཀྱི་ཡོད་མ་རེད། འབད་བརྩོན་གྱི་ཐོག་ནས། འབད་བརྩོན་གྱི་ཐོག་ནས་ཡོང་ཐབས་ཅིག་བྱེད་དགོས་ཀྱི་ཡོད་རེད། འོ་དེ། ང་ཚོ་ནམ་རྒྱུན་ནང་ཆོས་ཀྱི་ནང་ལོགས་ལ་བརྟན་པའི་སེམས་བསྐྱེད། མི་བརྟན་པའི་སེམས་བསྐྱེད་ཟེར་དེ་འདྲ་ཡོད། བརྟན་པའི་སེམས་བསྐྱེད་ཟེར་དེ་ག་རེ་རེད་ཟེར་དུས། སོ་སོ་དགེ་བའི་བཤེས་གཉེན་གྱིས་སྐུལ་མ་བྱས་པ་ཡིན་ན་ཡང་འདྲ། མ་བྱས་པ་ཡིན་ན་སོ་སོ་རང་སྟོབས་ཀྱི་ཐོག་ནས་ངང་གིས་སེམས་བསྐྱེད་དེ་ཉིད་ཅིག་ལ་བརྟན་པའི་སེམས་བསྐྱེད་ལབ། དེ་བརྟན་པོ་ཡིན་པ་ག་རེ་རེད་ཟེར། སོ་སོ་དང་བླངས་ཀྱི་ཐོག་ནས་སོ་སོ་འདོད་པ་ཡོད་པའི་ཐོག་ནས་ཡིན་པ་ཡིན་སོང་ཙང་དེ་སྤུས་དག་པོ་དང་དཔེ་དངོས་གནས་མཐའ་འཁྱོལ་བ་དང་སྤུས་དག་པོ་ཡོང་དགོས་རེད་བ། མི་བརྟན་པའི་སེམས་བསྐྱེད་ཟེར་དེ་དགེ་བའི་བཤེས་གཉེན་ཁྱེད་རང་དེ་སྒོམ་ཤོག་སྒོམ་ཤོག་ཟེར་ནས་དཔེ་སྐུལ་མ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་མ་གཏོགས་དགེ་བའི་བཤེས་གཉེན་རྩ་ལ་མེད་དུས་སྒང་ལ་ཡང་མ་སྒོམ་མཁན་ཅིག་འདུག་འོ་དེ་དེ་ལ་ཡང་མི་བརྟན་པ་ཟེར། འོ་བྱས་ཙང་དེ་དང་ནང་བཞིན་ང་ཚོ་འོ་དེ་ནས་ཅིག་སློབ་ཕྲུག་དེ་འདྲ་ཡིན་པ་ཡིན་ན་ཡང་འོ་ཁོ་བརྟན་པའི་སློབ་སྦྱོང་ཅིག་བྱེད་དགོས་རེད། མི་བརྟན་པའི་སློབ་སྦྱོང་དེ་བྱེད་རྒྱུ། ད་ག་ནང་བཞིན་རྒན་ལགས་ཚོ་ཡིན་པ་ཡིན་ན་རེད། སོ་སོ་གི་སློབ་ཕྲུག་ལ་ཞེད་སྣང་དང་དབང་ཡོད་འགྲོ་བ་དང་དེ་འདྲ་མང་པོ་ཅིག་བྱས་པ་ཡིན་ན་འོ་ད་དེ་གི་སློབ་སྦྱོང་དེ་དེ་ནས་ཁོ་ག་རེ་ཟ། སྤུས་དག་པོ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད་ད། ཡ་ད་དེ་འདྲ་འོ་དེ་ཡིན་དུས་སྒང་ལ་ངས་ཤེས་དགོས་ད་ག་རེ་ཟ་སྡུག་རུས། འོ་དེ་ནས་སྡུག་རུས་དང་འབད་བརྩོན་གཉིས་ཀྱི་ཁྱད་པར་དེ་ཤེས་དགོས་ཀྱི་ཡོད་རེད་ལ། འབད་བརྩོན་དང་བརྩོན་འགྲུས་གཉིས་ཀྱི་ཁྱད་པར་དེ་ཤེས་དགོས་ཀྱི་ཡོད་རེད། འབད་བརྩོན་ཟེར་ཡ་དེ་ང་ཚོ་འཇིག་རྟེན་གྱི་བྱ་བ་ཡོངས་སུ་རྫོགས་པ་ལ་ཡ་ཁོ་ང་ཚོ་དེ་ལ་ཡ་དེ་ནས་ཁོ་སོ་སོ་གི་བརྩོན་ཡོང་དུས་སྒང་ལ་བརྩོན་པ་བྱེད་ཡོང་དུས་སྒང་ལ་དེ་ལ་ཡ་འབད་བརྩོན་ཟེར་གྱི་རེད་མ་གཏོགས་བརྩོན་འགྲུས་ཟེར་གྱི་མ་རེད། བརྩོན་འགྲུས་ཟེར་ཡ་དེ་བརྩོན་གང་དགེ་ལ་སྤྲོ་བོ་དགེ་བའི་ཕྱོགས་ལ་ཡ་འོ་དེ་ནས་འབད་པའི་འབད་པ་ཅིག་ལ་འོ་ཟེར་དགོས་རེད། དེ་ཁྱད་པར་དེ་ཤེས་དགོས། ད་ཉོན་མོངས་ལ་སྤྲོ་བ་ལེ་ལོ་ཡིན་པས། ཡང་ང་ཚོ་ཉོན་མོངས་པའི་ཕྱོགས་ལ་མི་དགེ་བའི་ཕྱོགས་ལ་ཡང་ང་ཚོ་ཡང་འབད་རྩོལ་ཆེན་པོ་དང་ཡང་དཔེ་མི་དགེ་བའི་ཕྱོགས་ལ་ང་ཚོ་དཔེ་དང་བླངས་ཀྱི་ཕྱོགས་ནས་ངང་གིས་འཇུག་འགྲོ་གི་ཡོད་རེད་བ། མི་དགེ་བའི་ཕྱོགས་ལ་ང་ཚོ་འབད་རྩོལ་བྱེད་ཀྱི་འདུག་དེ་བརྩོན་འགྲུས་རེད་པས་ལབ་ན་དེ་བརྩོན་འགྲུས་རྩ་བ་ཉིད་ནས་མ་རེད། དེ་ལེ་ལོ་ཆགས་ཡོད་རེད། དེ་རེད་ད། ང་ཚོ་གཅིག་ཆགས་སེམས་འཕེལ་ཡ་ལ་སོགས་པ་དང་ད་དེ་བཞིན་དུ་བྱ་བ་ཕལ་པ་ལ་སོགས་པ་ལ་དེ་འདྲའི་གི་མགོ་འཁོར་ནས་བསྡད་བསྡད་པ་དང་དེ་ལ་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་གི་ལེ་ལོ་ཟེར་གི་རེད་མ་གཏོགས་བརྩོན་འགྲུས་ཡོང་གི་མ་རེད། ཉོན་མོངས་ལ་སྤྲོ་བ་ནི་ལེ་ལོ་ཡིན་པས་བརྩོན་འགྲུས་གང་ཞེ་ན་དགེ་བའི་དམིགས་པ་ལ་སྤྲོ་བའོ། ད་བརྩོན་འགྲུས་ལ་ཡིན་ན་ག་ཚོད་འདུག་ཟེར་ན་དེ་ལ་ཡིན་ན་གོ་ཆའི་བརྩོན་འགྲུས། གོ་ཆའི་བརྩོན་འགྲུས་ཟེར་ན་སོ་སོ་དེ་དང་དེ་ཅིག་དགེ་བའི་བྱ་བ་དེ་དང་དེ་བྱེད་པ་ལ་སྔོན་ལ་ཡང་གྲ་སྒྲིག་བྱས་ནས་སོ་སོ་གི་སེམས་ཤུགས་སྤར་ནས་ད་དེ་དངོས་གནས་དྲང་གནས་ངས་ང་ག་རེ་བྱེད་ལ་ཐུག་སོང་ན་ངས་འདི་བྱེད་ཀྱི་ཡིན་བསམ་པ་འགྲོ་འོ་དེ་འདྲ་ཅིག་སྦྱོར་བའི་བརྩོན་འགྲུས། ཨ་ནི་མ་ཞུམ་ཞིང་མི་འཁྲུགས་པའི་བརྩོན་འགྲུས་དང་ཨ་ནི་ཆོག་མི་ཤེས་པའི་བརྩོན་འགྲུས་ཏེ་བཞི། འོ་ད་བརྩོན་འགྲུས་ལ་གསུམ་དབྱེ་སྟངས་དང་བཞི་དབྱེ་སྟངས་དང་ད་དེ་འདྲའི་མང་པོ་བརྩོན་འགྲུས་ལ་དབྱེ་བ་བཞག་སྟངས་མི་འདྲ་བ་མང་པོ་འདུག་ད་དེ་བྱས། ད་དེ་ནས་གཉིས་པ་བརྩོན་འགྲུས་ཇི་ལྟར་བརྩོན་པའི་ཚུལ། བརྩོན་འགྲུས་ག་འདྲ་བྱས་ནས་བརྩོན་དགོས་རེད། དེ་ལ་གཉིས་འདུག་བརྩོན་འགྲུས་ཀྱི་མི་མཐུན་ཕྱོགས་སྤངས་པ། ཨ་ནི་གཉེན་པོ་བརྩོན་འགྲུས་ཀྱི་སྟོབས་སྤེལ་བ། དང་པོ་ནི་བརྩོན་འགྲུས་ཀྱི་མི་མཐུན་ཕྱོགས་སྤངས་པ་ལ་གཉིས་འདུག་མི་མཐུན་ཕྱོགས་ངོས་བཟུང་བ་དང་དེ་ཇི་ལྟར་སྤོང་བའི་ཚུལ་ལོ། དང་པོ་མི་མཐུན་ཕྱོགས་ངོས་བཟུང་། དངོས་གནས་དྲང་གནས་ཧ་ཅང་གི་འདི་གཞུང་འདི་ཚོ་དངོས་གནས་དྲང་གནས་ག་རེ་རེད་ཟེར་དུས་སྒང་ལ་བརྩོན་འགྲུས་སྒོམ་པ་ལ་ཡ་དང་པོ་བརྩོན་འགྲུས་ཀྱི་མི་མཐུན་ཕྱོགས་ག་རེ་རེད། མི་མཐུན་ཕྱོགས་དེ་ཡག་པོ་ངོས་བཟུང་། དེ་ནས་ད་དེ་མི་མཐུན་ཕྱོགས་དེ་ཚོ་ཡག་པོ་ངོས་བཟུང་ཚར་དུས་སྒང་ལ་མི་མཐུན་ཕྱོགས་སྐྱེད་བྱེད་ཀྱི་རྒྱུ་ག་རེ་རེད། རྒྱུ་དེ་ཚོ་ཡག་པོ་ངོས་བཟུང་། ད་དེ་རྒྱུ་དེ་ཚོ་ངོས་བཟུང་ཚར་དུས་སྒང་ལ་ད་ཁྱེད་རང་ག་རེ་ཟ་བརྩོན་འགྲུས་བསྟེན་དགོས་ཀྱི་ཡོད་པ་ཡིན་ན་ད་ཁོ་གི་མི་མཐུན་ཕྱོགས་དེ་ལེ་ལོ་རེད། ལེ་ལོ་སྐྱེད་བྱེད་ཀྱི་རྒྱུ་དེ་འདི་རེད། འོ་དེ་ལེ་ལོ་སྐྱེད་བྱེད་ཀྱི་རྒྱུ་དེ་ཚོ་ག་ལེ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 ་ཤུགས་ཆུང་རུ་བཏང་པ་ཡིན་ན། ཨ་ནི་ཁྱེད་རང་དེ་ངེས་པར་དུ་བརྩོན་འགྲུས་རྩོམ་ཐུབ་ཀྱི་རེད་ཟེར། འོ་དེ་འདྲའི་བྱས་ནས་གོ་རིམ་འགྲིག་པོ་ཞིག་དེ་འདྲ་གསུང་གི་འདུག་ཡ། མི་མཐུན་ཕྱོགས་ངོས་བཟུང་བ་ནི། ད་བརྩོན་འགྲུས་ཀྱི་མི་མཐུན་ཕྱོགས་དེ་ག་རེ་རེད་ལབ་པ་ཡིན་ན། དེའི་མི་མཐུན་ཕྱོགས་བཤད་པ་དེ་ཡི་ཟེར་ཏེ་ག་རེ་དེ་ཡི་དེ་སྒྲ་འཇུག་ས་བརྩོན་འགྲུས་རེད། བརྩོན་འགྲུས་དེ་ཡི་མི་མཐུན་ཕྱོགས་བཤད་ཀྱི་ཡིན། དེ་ག་རེ་རེད་ལབ་པ་ཡིན་ན། ལེ་ལོ། ལེ་ལོ་རེད། བརྩོན་འགྲུས་ཀྱི་མི་མཐུན་ཕྱོགས་ག་རེ་རེད་ཟེར་ལེ་ལོ་རེད། འོ་ན་ལེ་ལོ་དེ་ལ་དབྱེ་ན་ག་ཚོད་ཡོད་རེད་ཟེར་ན། ངན་ཞེན། ངན་ལ་ཞེན་པ་དང་ཟེར་ཏེ་བྱ་བ་ངན་ཞེན་གྱི་ལེ་ལོ་ཟེར། སྒྱིད་ལུག་བདག་ཉིད་གཉིས་པའོ། ད་འདི་ཚོ་ནང་བྱས་པ་ན་སྒྱིད་ལུག་པའི་ལེ་ལོ། སྒྱིད་ལུག་ཅིང་བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་ཏེ་གཅིག་བགྲངས་བཞག་རེད་ད། གཅིག་བགྲངས་བཞག་ཡིན་ན་ཡང་གཞུང་ཁ་ཤས་ཀྱི་ནང་ལོགས་ལ་ག་རེ་རེད་ཟེར་དུས་སྒང་ཨ་ནི་བྱ་བ་ངན་ཞེན་གྱི་ལེ་ལོ། སྒྱིད་ལུག་པའི་ལེ་ལོ། བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་ཁོ་ཚོ་སྒྱིད་ལུག་པའི་ལེ་ལོ་དང་བདག་ཉིད་ལ་བརྙས་པའི་ལེ་ལོ་གཉིས་པོ་དེ་ལོགས་ཀ་ལོགས་ཀ་བགྲང་ཡ་འོ་དེ་འདྲ་ཡོང་དགོས་རེད། འོ་ད་དེ་རེད། བརྩོན་འགྲུས་ཀྱི་མི་མཐུན་ཕྱོགས་ག་རེ་རེད། ལེ་ལོ་རེད། ལེ་ལོ་ལ་ག་ཚོད་ཡོད་རེད་ཟེར་ན། གཉིས། ཡ་དེ་འདི་ནང་ལ་ངན་ཞེན་ཟེར་ཏེ་བྱ་བ་ངན་ཞེན་གྱི་ལེ་ལོ། སྒྱིད་ལུག་ཅིང་བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་ན་གཉིས་བགྲངས་པ་ཡིན་ན། ཡང་ན་ནི་བྱ་བ་ངན་ཞེན་གྱི་ལེ་ལོ། སྒྱིད་ལུག་པའི་ལེ་ལོ། བདག་ཉིད་ལ་བརྙས་པའི་ལེ་ལོ། འོ་དེ་འདྲ་ཡོད་རེད། བརྩོན་འགྲུས་དེ་ཡི་མི་མཐུན་ཕྱོགས་བཤད་པའོ། བཤད་པར་བྱའོ། གང་ཞེ་ན། ལུས་དང་ཡིད་ལས་སུ་མི་རུང་བ་སྙོམས་ལས་ཀྱི་བདེ་བ་ལ་ཞེན་པའི་ལེ་ལོ་དང་། བྱ་བ་ངན་པ་ལ་ཞེན་པ་དང་། ཨ་ལས། དགེ་བ་སྒྲུབ་པ་ལ་སྒྱིད་ལུག་ནས། ངས་མི་ནུས་སྙམ་དུ་བདག་ཉིད་ལ་བརྙས་པའོ། ཨ་ལས། བགྲང་སྟངས་དེ་དེ་རེད་ཤག་ག་རེ་རེད་ཟེར། ཡུལ་གྱི་གང་གི་ལེ་ལོ་ཟེར་ཡ་དེ་སྙོམས་ལས་ལ་སོགས་པའི་བདེ་བ་ལ་ཞེན་པའི་སྒོ་ནས། འོ་དེ་ནི་དེ་ལ་ཞེན་ཆགས་ཡོད་པའི་སྒོ་ནས་ལེ་ལོ་ཟེར་ནས་གཅིག་བགྲངས། དེ་ནས་བྱ་བ་ངན་ཞེན་གྱི་ལེ་ལོ། སྒྱིད་ལུག་ཅིང་བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་ནས་གསུམ་བགྲངས་འོང་གི་འདུག་འོ་དེ་རེད། གཉིས་པ་དེ་ཇི་ལྟར་སྤོང་བའི་ཚུལ་ལ་གསུམ་འདུག་སྙོམས་ལས་ལ་རོ་མྱང་བའི་ལེ་ལོ་སྤངས་པ། བྱ་བ་ངན་པ་ལ་ཞེན་པའི་ལེ་ལོ་སྤངས་པ། དགེ་བ་ལ་སྒྱིད་ལུག་པའི་ལེ་ལོ་སྤངས་པའོ། ད་དང་པོ་ནི་སྙོམས་ལས་ལ་རོ་མྱང་བའི་ལེ་ལོ་སྤངས་པ་ལ་གཉིས་འདུག་ལེ་ལོ་ཡི་རྒྱུ་བརྟགས་ནས་སྤངས་པ་དང་ཇི་ལྟར་སྤོང་བའི་ཚུལ་ལོ། བྱས་ཙང་དེ་ལེ་ལོ་ཟེར་ཡ་དེ་ཨ་ལས་དེ་ཡིན་པ་ལ་དེའི་རྒྱུ་ག་རེ་རེད། འོ་དེ་རྒྱུ་དེ། དང་པོ་ནི་ལེ་ལོ་ཡི་རྒྱུ་བརྟགས་ནས་སྤངས་པ་ནི། ད་ལེ་ལོ་གི་རྒྱུ་དེ། ལེ་ལོ་གི་རྒྱུ་གང་ཞེ་ན། འོ་ན་ད་ང་ཚོ་ལ་ལེ་ལོ་དཔེ་ཤུགས་ཆེན་པོ་ཡོད་རེད་བ། ད་ལེ་ལོ་ཤུགས་ཆེན་པོ་ཡོད་པ་ཡིན་ན་ལེ་ལོ་སྐྱེ་བྱེད་ཀྱི་རྒྱུ་དེ། ད་ང་ཚོ་གི་རྒྱུད་ལ་ལེ་ལོ་ཡོང་ཡག་གི་རྒྱུ་རྐྱེན་གཙོ་བོ་དེ་ག་རེ་རེད། ད་དེ་ངོས་བཟུང་དགོས་རེད། ད་དེ་ངོས་བཟུང་དེ་གང་ལ་འདི་ག་གར་སོང་འདུག་སྙོམས་ལས་བདེ་བའི་རོ་མྱོང་དང་། སྙོམས་ལས་ཟེར་ན་སྤྱིར་བཏང་གི་ཆ་ནས་སྙོམས་ལས་ཟེར་ཡ་དེ་ལེ་ལོ་གི་མིང་རེད། ཡིན་ན་ད་ལྟ་འདི་སྐབས་ཀྱི་སྙོམས་ལས་ཟེར་ཡ་དེ་ག་རེ་རེད། སོ་སོ་ལུས་དང་སེམས་དགེ་བ་བྱེད་པའི་སྐབས་ལ་ང་ཚོ་ག་རེ་ཟེར། ལུས་དང་སེམས་ཚང་མ་ལྷོད་ལྷོད་ཆགས་འགྲོ་གི་རེད། ད་དོན་དག་དེ་རེད་ད། ཆགས་གི་འདུག་ཆགས་གི་མི་འདུག་ད་ང་ཚོ་ཚང་མ་ལ་བསམ་བློ་བཏང་པ་ཡིན་ན། དགེ་བ་བྱེད་དགོས་རེད་ཟེར་དུས་གང་ལ་སོ་སོ་ག་རེ་ཡིན་ན་ཅིག་བལྟས་ཚེ་པགས་ཤ་ལྷོད་པོ་འགྲོ་གི་ཅིག་བྱེད། ལུས་དང་སེམས་ཚང་མ་ཡང་ལྷོད་ལྷོད་འགྲོ་གི་ཅིག་ལུས་དང་སེམས་ཚང་མ་ཅིག་བལྟས་ཚེ་ལྷོད་ལྷོད་འགྲོ་གི་ཅིག་བྱེད་ཡོང་དུས་གང་ལ་ཡང་ལུས་དང་སེམས་ལྷོད་ལྷོད་བྱེད་པ་ལ་བརྟེན་ནས། དེ་ལ་བརྟེན་ནས་སོ་སོ་བལྟས་ཚེ་ལུས་ཚོར་དང་སེམས་ཚོར་ལ་བལྟས་ཚེ་བདེ་བ་འགྲོ་གི་ཅིག་ཡོང་དགོས་ར། དེ་དང་དེ་ལ་ཡང་ཆགས། དེ་ལ་ཤུགས་ཆེན་པོ་ཆགས། ཕར་ཕྱོགས་ཀྱི་དགེ་བའི་བྱ་བ་ལ་ཡང་མ་བརྩོན་པ་ཅིག་དེའི་ལྷོད་ཡངས་བྱེད་ཡ་དེ་བདེ་བ་དེ་ལ་ཕར་ཆགས་ནས་ཤོར་འགྲོ་ཡ་ཅིག་འདུག་ཨ། འོ་དེ་ལ་ཡང་སྙོམས་ལས། སྙོམས་ལས་ཀྱི་བདེ་བའི་རོ་མྱོང་བ། རོ་མྱོང་བ་ཟེར་ན་དེའི་གི་བདེ་བ་ཙམ་ལ་ཆགས་ནས་དགེ་བ་དེ་ཕྱི་བཤོལ་བཏང་བཞག་ཡ་དེ་རེད་ད། སོ་སོ་ལུས་དང་སེམས་གཉིས། ད་དེ་ལ་འོ་ར། ད་དེ་རིང་ལས་ཁུངས་ལ་འགྲོ་ནས་ང་དཔེ་དཀའ་ངལ་ཞིག་དཀའ་ལས་ཞིག་པོ་བྱུང་། ད་ང་དེ་ཚེ་ལྷོད་ལྷོད་དེ་ཚེ་དེ་ཡིན་ཟེར། འོ་དེ་དེ་གི་ང་ཚོ་ལུས་དང་སེམས་གཉིས་ཀ་ལྷོད་ལྷོད་བྱེད་པ་དེ་ལ་དེའི་གི་བདེ་བ་དེ་ལ་ཆགས་ནས་དེ་འདྲ་བྱེད་དུས་དགེ་བ་སྒྲུབ་པའི་གོ་སྐབས་དེ་ཚོ་ཚང་མ་དེ་ཤོར་འགྲོ་ཁོ་དེ། འོ་དེ་འདྲ་ལ་བརྟེན་ནས་ད་དེ་ལ་བརྟེན་ནས་ག་རེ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 ་སྐྱེ་ཡོང་གི་རེད་ཟེར་ན། དེ་ལ་བརྟེན་ནས་ཡང་ལེ་ལོ་ཅིག་སྐྱེ་ཡོང་གི་རེད། དེ་ནས་ཡང་ཅིག་ག་རེ། གཉིད་ལ་བརྟེན་པའི་སྲེད་པ་ཡིས། ཡང་ལེ་ལོ་སྐྱེ་བྱེད་ཀྱི་རྒྱུ་ཅིག་ག་རེ་ཡོད་རེད་ཟེར་ཏེ། གཉིད་ཀྱི་བདེ་བ་ལ་ཆགས་པའི་སྲེད་པ་དེ་ལ་བརྟེན་ནས་ཡང་ང་ཚོ་ལེ་ལོ་སྐྱེ་གི་ཡོད་རེད། དེ་རེད་འདུག་ད་དེ་རིང་ད་ང་ཁ་འདོན་བྱེད་ཐུབ་ས་མ་རེད་ཟེར། ག་རེ་ཟེར། ད་ང་དཔེ་ཡང་གཉིད་ཞེ་པོ་ཡོང་གི་འདུག་ཟེར། ད་ག་རང་རེད། བབ་ཟེར་ནས་གཉིད་ཚར་རེད། རེད་བ། དངོས་གནས་བྱས་ན་ཁོ་ཆུ་ཤུར་ཉི་མ་རེ་རེ་རེ་ལ་དཔེར་ན་སོ་སོ་མ་ཎི་ཕྲེང་སྐོར་གཅིག་ག་དེ་ཡིན་ན་བགྲང་གི་ཡོད་པ་ཡིན་ན། དེ་དང་ངེས་པར་དུ་སོ་སོ་གི་ཅིག་སོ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 ་ལ་སྐུལ་མ་འགྲོ་བ་བྱས་ནས་དེ་བྱེད་ཐུབ་དགོས་ཡ་ཅིག་རེད་བ། ད་ཡིན་ན་ང་ཚོ་དེ་པ་རི་པ་རི་དེ་འདྲ་བྱུང་འདུག་ད་དཀའ་ལས་ཁག་གི་འདུག་གཉིད་ཡ་ཡོང་གི་འདུག་ད་གཉིད་ན་སྐྱིད་ས་རེད་ཟེར་ནས་གཉིད་བཞག་དགོས་རེད་བ། ད་འོ་དེ་འདྲ་ཡོང་དུས་ག་ལ་གཉིད་ལ་བརྟེན་པའི་ཡང་ལེ་ལོ་ཅིག་གཉིད་ལ་བརྟེན་པའི་བདེ་བ་དེ་ལ་སྲེད་པའི་ཐོག་ནས་ལེ་ལོ་ཅིག་སྐྱེ་དགོས་རེད། གཉིད་ལ་བརྟེན་པའི་སྲེད་པ་ཡིས། འཁོར་བའི་སྡུག་བསྔལ་མི་སྐྱོ་ལས། ད་ཡང་ལེ་ལོ་བྱུང་བ་གི་རྒྱུ་རྐྱེན་གཙོ་བོ་ཅིག་ག་རེ་ཡོད་རེད་ཟེར་དུས། ད་ང་ཚོ་ཅིག་འཁོར་བའི་ཕྱོགས་ཀྱི་བདེ་བ་དེ་འདྲ་མང་པོ་ཅིག་ལ་རོལ་མྱོང་། འཁོར་བའི་སྡུག་བསྔལ་དང་དཀའ་ངལ་མང་པོ་ཅིག་ལ་ང་ཚོ་བཟོད་ཐུབ་དགོས་རེད་ད། དགེ་བའི་ཕྱོགས་ཀྱི་ཅིག་བལྟས་ཚེ་ཅིག་དཀའ་ངལ་བལྟས་ཚེ། དཔེར་ན་གསུང་ཆོས་ནང་ལོགས་ལ་ཙོག་ཙོག་ཡག་པོ་ཅིག་བསྡད་དགོས་ཀྱི་ཡོད་པ་ཡིན་ན། དེ་བསྡད་མ་ས་དཀའ་ལས་ཁག་འདུག་ང་རྐང་པ་ན་གི་འདུག་རྐུབ་ན་གི་འདུག་ཟེར་ནས་ཕར་རྐྱོང་ཚུར་རྐྱོང་ཡར་ལོག་མར་ལོག་དེ་འདྲ་ཅིག་འདུག་ཡ། ད་དེ་མ་ཡིན་པའི་ང་ཚོ་འཇིག་རྟེན་ཕྱོགས་ཀྱི་ཅིག་དེ་འདྲའི་འདྲ་བོ་དང་མི་དགེ་བ་ཅིག་བྱ་བ་ཅིག་བྱེད་དགོས་ན་སྡུག་རུས་ཆུ་ཚོད་3 4 5ལ་དེ་འདྲའི་བསྡད་དགོས་ན་ཏན་ཏན་བསྡད་ཐུབ་དགོས་རེད། འོ་ད། འོ་དེ་ནི་གང་ལ་ཡང་འཁོར་བའི་སྡུག་བསྔལ་མི་སྐྱོ་བ། འཁོར་བའི་སྡུག་བསྔལ་ག་འདྲ་ཅིག་ལ་ཡིན་ན་དེ་ལ་སྐྱོ་བ་ཁྱོན་ནས་ཡོང་གི་ཡོད་མ་རེད། ཚོང་པ་ཡིན་ན་ཁོ་རང་དངོས་གནས་དྲང་གནས་ཀྱི་ཁ་ལག་མ་རག་པའི་དཀའ་ལས་དང་། ད་དངོས་གནས་དྲང་གནས་པ་རི་པ་རི་ཉི་མ་གཅིག་ལ་ཁ་ལག་ཁྱོན་ནས་མ་རག་ཟེར་མཁན་མང་པོ་འདུག་ཡིན་ན་དེའི་དཀའ་ངལ་དེ་ཚང་མ་བཟོད་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ལམ་ཐག་རིང་པོ་ག་འདྲ་ཅིག་ལ་འགྲོ་དགོས་ཀྱི་ཡོད་པ་ཡིན་ན། སོ་སོ་ཅིག་འཇིག་རྟེན་གྱི་བྱ་བ་ཅིག་ལ་དེ་ལ་ཅིག་ང་ཚོ་སྐྱོ་བ་དེ་བསྟེན་ཐུབ་ཀྱི་ཡོད་རེད། བརྩོན་འགྲུས་བསྟེན་ག་རེ་ཟ་སོ་སོ་སྡུག་རུས་རྒྱབ་ཐུབ་ཀྱི་ཡོད་རེད་ད། ཡིན་ན་དགེ་བའི་ཕྱོགས་ལ་ཡང་ཁྱེད་རང་དེ་ཆུ་ཚོད་ཕྱེད་ཀ་ཅིག་ལ་ཁྱེད་རང་དེ་བསྡད་ནས་ཨ་ནི་སྤྱོད་འཇུག་དེ་ཚོ་ཀློག་ཤོག་ཨ། དཔེ་དཀའ་ལས་འདུག་གོ་གི་མི་འདུག་ཟེར། དཔེ་མགོ་དེ་ཚོ་དང་འཕུར་སྟངས་སྡུག་ག་ལ། མིག་དེ་ཚོ་དང་ངོ་དེ་ཚོ་གཉེར་སྟངས་དེ་ཚོ་དང་སྡུག་ག་ལ། འོ་དེ་འདྲ་ཡོང་གི་འདུག་ཨ། དེ་ནས་ཁྱོད་ཕར་དེབ་དེ་ཁོ་མཐོང་འོང་དུས་གང་ལ་དེབ་མཐུག་པོ་ཞིག་འདུག་ད་དེ་ལྟར་འདུག་ཟེར་ནས། དེ་ཚང་མ་དེ་མ་ད་ལྟ་ཆུ་ཚོད་ཕྱེད་ཀ་ནང་ལ་ཀློག་ཤོག་ཟེར་ཡོད་མ་རེད། མགོ་ནས་མར་ཤོ་ལོ་ཀ་གཅིག་མ་གཏོགས་ཀློག་མ་ཐུབ་ན་དེ་ཁྱེད་རང་མར་ཅིག་ག་ཚོད་ཐུབ་ཐུབ་ཀློག་དེ་ག་དང་ལ་བསམ་བློ་བཏང་། དེ་མ་གོ་བ་དེ་ཚོ་ཐོ་རྒྱབ། ཨ་ནི་མི་ལ་སྐད་ཆ་དྲིས། འོ་དེ་འདྲ་བྱེད་ཤོག་ལབ་ཡོད་རེད་མ་གཏོགས། དེ་ཚང་མ་དེ་ཁྱེད་རང་ཆུ་ཚོད་ཕྱེད་ཀ་ནང་ལ་ཀློག་ཤོག་ཟེར་ན་ཡང་ཁག་མི་འདུག་ཨ་ཡ། འོ་ད་དེ་འདྲ་རེད་ཡ། ད་འཁོར་བའི་སྡུག་བསྔལ་མི་སྐྱོ་ལས། ལེ་ལོ་དེ་ལ་བརྟེན་ནས། དེ་ཚོ་ལ་བརྟེན་ནས། སྙོམས་ལས་ཀྱི་བདེ་བ་ལ་རོལ་མྱོང་བ། གཉིད་ཀྱི་བདེ་བ་ལ་རོལ་མྱོང་བ། འཁོར་བའི་སྡུག་བསྔལ་ལ་སྐྱོ་བ་མེད་པ་དེ་ཚོ་ལ་བརྟེན་ནས་ད་ལེ་ལོ་དེ་སྐྱེ་ཡོང་གི་རེད། ལེ་ལོ་ཉེ་བར་སྐྱེ་བར་འགྱུར། འོ་ད་དེ་ཚོ་ལ་བརྟེན་ནས་ལེ་ལོ་གི་རྒྱུ་ཡི་གཙོ་བོ་དེ་ཚོ་ཡིན་སོང་ཙང་། དེ་ཚོ་ལ་བརྟེན་ནས་སོ་སོ་གི་རྒྱུད་ལ་ལེ་ལོ་དེ་སྐྱེ་དགོས་རེད། ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷས་ལེ་ལོ་གི་རྒྱུ་གསལ་བོ་བྱས་ནས་ངོ་འདི་ནང་ལ་གསུངས་སོང་། ད་གསལ་བོ་བྱས་ནས་གསུངས་པ་ནང་བཞིན་གྱི་ད་དེ་དངོས་གནས་རེད་འདུག་མི་འདུག་སོ་སོ་གི་བརྟག་དཔྱད་བྱེད་དགོས་རེད། དེ་སོ་སོ་གི་བརྟག་དཔྱད་བྱེད་པའི་ཐོག་ནས་ད་དེ་ཚོ་དངོས་གནས་རེད་འདུག་ད་དངོས་གནས་རེད་འདུག་ད་བསམ་པ་ཡིན་ན་ད་ག་རང་རེད། དངོས་ཡོད་གནས་སྟངས་སོ་སོ་གི་ཉམས་མྱོང་འདི་དང་འདི་ནང་ལ་གསུངས་པ་དང་མཐུན་ཡོང་སོང་ཙང་། ད་ག་རེ་བྱེད་དགོས་རེད། ད་སོ་སོ་གི་ལག་ལེན་ལ་ག་ཚོད་ཐུབ་ཐུབ་བཀལ་ཡ་རེད་མ་གཏོགས་གཞན་ཅི་ཡང་ཡོད་མ་རེད། ཁོ་འདི་ཐེངས་མ་གཅིག་ཉན་པ་ཙམ་གྱིས་ཡོང་གི་ཡོད་མ་རེད་བ། ཡ་ད་དེ་འདྲའི་ཅིག་རེད། ད་ག་རེ་འདུག་དགེ་བ་ལ་མི་འཇུག་པའི་སྙོམས་ལས་ལ་བདེ་བར་བཟུང་ནས། དེ་ལ་ཞེན་པའི་བདེ་བའི་རོ་མྱོང་བ་དང་གཅིག་བྱས། གཉིད་ལ་བརྟེན་པའི་སྲེད་པ་ཡིས་ཀྱང་ལེ་ལོ་སྐྱེད་པར་བྱེད་པ་བྱེད་ལ། གཉིས་བྱས། འཁོར་བ་ལ་ཅུང་ཟད་ཀྱང་མི་སྐྲག་པར་འཁོར་བའི་སྡུག་བསྔལ་ལ་མི་སྐྱོ་བ་ལས། འོ་དེ་ག་གསུམ། ལེ་ལོ་ཉེ་བར་སྐྱེ་བའི་རྒྱུ་ངོས་བཟུང་ནས་ལེ་ལོ་འགོག་པ་ལ་བརྩོན་པར་བྱའོ། ད་ལེ་ལོ་ཟེར་བ་དེ་འགོག་ཐབས་བྱེད་པ་ལ་ད་ལེ་ལོ་གི་རྒྱུ་དེ་འགོག་ཐབས་བྱེད་དགོས་ད། འོ་ལེ་ལོ་གི་རྒྱུ་དེ་འགོག་ཐུབ་སོང་པ་ཡིན་ན་ལེ་ལོ་དེ་ཡོང་གི་ཡོད་མ་རེད་བ། སོ་སོ་རྒྱུད་ལ། འོ་འདི་རེད། ཁྱད་མཚར་ཞེ་པོ་རེད་བ། ང་ཚོ་དེ་ནི་སྡུག་བསྔལ་དེ་ནི་ཁྱོན་ནས་འདོད་ཀྱི་ཡོད་མ་རེད། ཕྱོགས་གཅིག་ནས་སྡུག་བསྔལ་ཟེར་ཡ་དེ་ང་སྐད་ཅིག་ཙམ་མི་འདོད་ཟེར་ནས་གཅིག་ལབ། ད་སྡུག་བསྔལ་མ་འདོད་པ་ཡིན་ན་སྡུག་བསྔལ་སྤང་སྟངས་འདི་འདྲས་རེད། བདེ་བ་སྒྲུབ་སྟངས་འདི་འདྲས་རེད་ལབ་པ་ཡིན་ན་དེ་ཡང་ཨ་མཆོག་ལ་མི་འགྲོ་བ་ཅིག་ད་ཡང་ད་འཁོར་བའི་ཅིག་བྱ་བ་དེ་འདྲས་དེ་ཚོ་ཚང་མ་ལ་ནི་དེ་ཚོ་ལ་ཁྱོན་ནས་སྐྲག་སྣང་དང་འཇིགས་སྣང་དང་དེ་འདྲས་ཁྱོན་ནས་མེད་ནས་དེ་ཚོ་ལ་ངང་གིས་འཇུག་འགྲོ་ཡ་ཅིག་ད་ང་ཚོ་མི་ཟེར་བ་དེ་ཁྱད་མཚར་འདུག་ཡ་ད་དེ། ད་གཉིས་པ་ཇི་ལྟར་སྤོང་བའི་ཚུལ། ད་འོ་ན་དེ་ཚོ་ག་འདྲ་བྱས་ནས་སྤོང་དགོས་རེད། དེ་ལ་གཉིས་འདུག་ཚེ་འདི་ཡི་ཉེས་དམིགས་བསམ་ནས་ལེ་ལོ་སྤངས་པ་དང་། ཚེ་ཕྱི་མའི་སྡུག་བསྔལ་བསམ་ནས་ལེ་ལོ་སྤངས་པ་གཉིས་འདུག་ས་བཅད་གཉིས། དང་པོ་ཚེ་འདི་ཡི་ཉེས་དམིགས་བསམ་ནས་ལེ་ལོ་སྤངས་པ། ད་ཚེ་འདི་ལ་ཡིན་ན་ཡང་སོ་སོ་ལེ་ལོ་ཡོད་པ་ཡིན་ན། ལེ་ལོ་ཅན་གྱི་མིའི་གི་ཁ་ལ་ཁོ་ཆུ་ཡང་དེ་ནི་ཐག་རིང་པོ་ཆགས་ཀྱི་རེད། སོ་སོ་ཆུ་ཁ་ལ་བསྡད། ཆུ་གི་འཁྲིས་ལ་བསྡད་ཡོད་པ་ཡིན་ན་ཡང་། ཨ་ནི་ལེ་ལོ་ཡོད་པ་ཡིན་ན་ད་ག་རང་རེད། སོ་སོ་དེ་ནི་སྐོམ་ནས་ཤི་མཁན་མང་པོ་ཡོད་རེད་ལབ་དགོས་ཏེ། པ་རི་པ་རི་ངོ་ནས་ད་ང་འགྲོ་ཡིན་པ་ཡིན་ན་དཔེ་ལེ་ལོ་ཆེན་པོ། པ་རི་པ་རི་དེ་ནི་སོ་སོ་གི་ཅིག་དེ་དཀར་ཟ་ཨ་ནི་ཟ་མ་འགྲོ་བོ་བཟོ་དེ་ཅིག་དེ་ཕོར་པ་འགྲོ་བོ་དང་སྣོད་ཆས་ཚང་མ་དེ་ཕར་ཞོག་དེ་ཁྲུ་ས་དེ་ནང་ལ་བཞག་ནས་པ་རི་པ་རི་ཉི་མ་མང་པོ་ལ་དེ་ནང་ལ་དེ་འདྲའི་ལྷག་འགྲོ་ཡ་དེ་འདྲ་ཡོང་གི་འདུག་དངོས་གནས་བྱས་ན་ཆུ་འཁྲིས་ལ་ཡོད་རེད། ཁོ་དེ་ཅིག་མ་ཅིག་ཁྲུ་བཞག་ན་འགྲིག་གོ་རེད། ད་ཡང་ད་དེ་རིང་ཡ་བཞག་ཤོག་སང་ཉིན་ཡ་བཞག་ཤོག་དེ་འདྲའི་འགྲོ་བྱས་ནས་མང་པོ་ཅིག་ལྷག་འགྲོ་གི་འདུག་འོ་དེ། པ་རི་པ་རི་ཡང་ད་སོ་སོ་མུ་གེ་དེ་ཚེ་ལྷོད་ལྷོད་འགྲོ་བསྡད་བསྡད་པ་དེ་ག་ལ་ཁ་སྐོམ་དེ་ག་ལ་དངོས་གནས་བྱས་ན་འཁྲིས་དེ་རེད། ད་ཡིན་ན་ཆུ་ལེན་ས་འགྲོ་ཉི་མ་འགྲོ་ནི་དེ་འདྲ་བསྡད་གི་འདུག་ཡ། འོ་དེ་ནི་ལེ་ལོ་ཅན་གྱི་ཁ་ལ་དཀར་ཟ་ལེ་ལོ་ཅན་ཆུ་ཁ་ལ་བསྡད་ན་དེ་ནི་ཁ་སྐོམ་ནས་ཤི་ཡ་ཟེར་ཡ་དེ་འོ་དེ་དངོས་གནས་རེད། ཡ་ད་དེ། འོ་དེ་ཡིན་དུས་གང་ལ་ལེ་ལོ་ཡོད་པ་ཡིན་ན་བྱས་ཙང་ང་ཚོ་ཚེ་འདི་གི་དོན་དག་ཡིན་ན་སྐད་ཀུ་ཅི་འགྲུབ་ཐུབ་གི་མ་རེད། འོ་དེ་ཟེར་བ་འདི། ཚེ་འདི་ཡི་ཉེས་དམིགས་ལ་བསམ་ནས་ལེ་ལོ་སྤངས་པ། ཚེ་འདི་གི་འོ་དེ་ནི་ཉེས་དམིགས་ལེ་ལོ་གི་ཉེས་དམིགས་དེ་ཚོ་ལ་བསམ་ནས་དེ་སྤངས་པ་ལ་གསུམ་འདུག་མྱུར་དུ་འཆི་བའི་འཇོམས་པ་དཔེ་བཤད་པ། རང་ཉིད་ཀྱང་འཆི་བའི་གཞན་དབང་དུ་གྱུར་པའི་ལོང་ཡོད་བྱར་མི་རུང་བ། ད་འདི་འཆི་བ་མི་རྟག་པའི་སྐོར་གསུངས་ཡོང་གི་འདུག་དགེ་བ་ལ་མ་འབད་ན་སྡུག་བསྔལ་གྱིས་གདུང་བར་འགྱུར་བའོ། ད་ས་བཅད་གསུམ་གྱི་སྒོ་ནས་བྱས། དང་པོ་མྱུར་དུ་འཆི་བའི་འཇོམས་པ་དཔེ་བཤད་པ་ལ་གཉིས་འདུག་ད་མགྱོགས་པོ་ཤི་གི་རེད། ཁྱེད་རང་མགྱོགས་པོ་ཤི་གི་རེད། ད་ག་རེ་རེད་ཟེར་ཏེ་དེ་དཔེ་ཞིག་གི་སྒོ་ནས་བཤད་ཀྱི་ཡིན་ཟེར། དེ་ལ་གཉིས་འདུག་གཉིས་འདུག་འཆི་བའི་འཇོམས་པ་མངོན་སུམ་དུ་མཐོང་བ་དང་དེ་དཔེ་བཤད་པའོ། དང་པོ་ནི། འཆི་བའི་འཇོམས་པ་མངོན་སུམ་དུ་མཐོང་། ད་འཆི་བ་མི་རྟག་གི་ཁ་ལ་ཤོར་འགྲོ་ཡ་དེ་ང་ཚོ་མངོན་སུམ་རེད་འདུག་ཟེར། དེ་དོན་དག་དེ་རེད་ད། རེད། ང་རང་ཚོ་ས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 ོ་གི་པཱ་ལགས་ཨ་མ་ལགས་སྤོ་བོ་རྨོ་མོ་གྲོགས་པོ་གྲོགས་མོ་ད་དེ་འདྲ་མང་པོ་ཅིག་ཤི་འགྲོ་གི་ཡོད་པ་ད་མངོན་སུམ་རེད། ད་ཡང་སྒོས་ལྷག་པར་ཅན་དེ་ད་ང་ཚོ་འདི་འདྲ་མང་པོ་བཤད་བསྡད་པ་ལས་དེ་རིང་སང་ཉིན་ད་རྒྱ་ནག་ནས་ཁྱབ་པའི་ན་ཚ་དེ་ལ་ན་ཚ་དེ་གི་མི་ཡི་ཚེ་སྲོག་ག་ཚོད་ཙམ་འཕྲོག་སོང་། བྱས་ཙང་འདི་འཆི་བའི་འཇོམས་པ་མངོན་སུམ་དུ་མཐོང་བ། མངོན་སུམ་གྱིས་ང་ཚོ་མཐོང་འདུག་གཅིག་གིས་གཅིག་ལ་མི་འབུམ་གཅིག་གིས་གཅིག་ཤི་ཚར་ཟེར། ཁྲི་གཅིག་ཤི་ཚར་ཟེར། གཅིག་གིས་གཅིག་ཤི་ཚར། དེ་ནི་དཔེ་གཅིག་སྟོང་གཅིག་ཤི་ཚར། ཉི་མ་རེ་རེ་ལ་གཅིག་ཤི་འགྲོ་གི་འདུག་ཟེར་དུས་གང་ད་ང་ཚོ་གསར་འགྱུར་གྱི་ནང་ལ་བཤད་བཤད་པ་རེད་བ་ཡ། དེ་ཚོ་ད་ག་ཚོད་རྫུན་མ་བཤད་གི་ཡོད་མ་རེད་བ་ཡ། དངོས་གནས་རེད་བ་ཡ། འོ་ད་དེ་རེད། ད་དེ་ང་ཚོ་ག་རེ་རེད། ད་ལྟ་དེ་ན་ཚ་དེ་ལ་དོ་སྣང་བྱས་ནས། དོ་སྣང་བྱས་ན་ཚ་དེ་ཚང་མས་དེ་དཔེ་དེ་ཁོ་དེ་ཁྱབ་ཆེན་པོ་དང་སྐད་གྲགས་ཆེན་པོ་ཆགས་འགྲོ་གི་སོ་སོ་དེ་གི་ག་ཚོད་ཤི་གི་འདུག་མི་འདུག་དེ་འདྲ་གི་བརྟག་དཔྱད་བྱེད་འོང་དུས་ག་ལ་ད་ཉི་མ་རེ་རེ་ལ་མི་དེ་འདྲ་ཅིག་ཤི་གི་འདུག་ཟེར་ནས་དེ་ཤེས་གི་ཡོད་རེད་མ་གཏོགས། དེ་ལས་གཞན་པ་གི་ང་ཚོ་ནམ་རྒྱུན་སྣང་མེད་བྱས་ནས་དཔེར་ན་ཐ་མག་གི་དེ་ནས་མི་ག་ཚོད་ཤི་འགྲོ། ཆང་འཐུང་ནས་ག་ཚོད་ཤི་འགྲོ་གི་རེད། ད་དེ་ནང་ནས་དེ་རྫས་ངན་འདྲ་མི་འདྲ་ཟ་ནས་ག་ཚོད་ཤི་འགྲོ་གི་རེད། འོང་ཡ། ད་དེ་ལ་སོགས་པ་དེ་ནས་དེ་གཅིག་དེ་ནི་ན་ཚ་སྡུག་ཅག་སྡུག་ཅག་དེ་ཚོ་མི་གི་ཚེ་སྲོག་དེ་ལས་མང་བ་མང་བ་དེ་ནི་ཤོར་ཤོར་གི་ཡོད་རེད། ཡ་ད་དེ་འདྲ་འདྲ་བོ་རེད། དཔེར་ན་ང་རང་གི་མི་ཚེ་འདྲ་བོ་ཡིན་པ་ཡིན་ན་ད་ང་དྲན་པ་ནི་ད་ང་ལོ་དྲུག་བདུན་ནས་ཕལ་ཆེར་ཕལ་ཆེར་ཏོག་ཙམ་ཏོག་ཙམ་ད་དུང་ཡིན་ན་འོ་དེ་དེ་འདྲ་དྲན་གི་ཡོད་རེད། ད་དེ་ནས་ད་ལྟ་བར་དུ་བྱས་ན་ལོ་55་དེའི་བར་རིགས་དེ་ལ། ད་ངས་མཐོང་ས་ཁོ་རང་ངས་ངོ་ཤེས་པ་ཁོ་རང་ང་རང་གི་ཕ་མ་གཙོ་བོར་གྱུར་པའི་ད་དངོས་གནས་དྲང་གནས་ག་ཚོད་ཟིག་གྲོངས་ཚར་རེད། དེ་འདྲ་ཅིག་གྲོངས་འགྲོ་གི་ཡོད་རེད་དེ། ད་ལྟ་ཡང་ངའི་སེམས་འདི་དཔེ་དཔའ་བོ་ཞེ་པོ་ཅིག་རེད་འདུག་ཧ་ཅང་སྐྲག་ཡ་ཁྱོན་ནས་མེད་དེ། ཕར་ཕྱོགས་མི་དེ་ཚོ་དེ་འདྲ་ཤི་འགྲོ་གི་ཡོད་རེད། སོ་སོ་ལ་དེ་ནང་བཞིན་ཅིག་ཡོང་བ་ཡོད་པ་འགྲོ། སོ་སོ་ལ་དཔེ་དེ་རྒྱག་ཐུབ་གི་མི་འདུག་འོ་དེ་ཡིན་དུས་གང་ལ་ད་གུང་ཐང་རིན་པོ་ཆེ་གི་བསླབ་བྱ་ནང་ལ་ཡོད་ཡ་ད་ག་རང་དེ་རེད། ཆེས་ཤིན་ཏུ་གླེན་པ་ལུག་གིས་ཀྱང་། རང་རིགས་རྣམས་བཤན་པས་གསོད་མཐོང་ཚེ། སྙིང་འདར་ནས་གཞན་དཔེ་རང་སྟེང་དུ། བསྒྱུར་མི་ཤེས་པ་དེ་ཕྱུགས་ལས་བླུན། ལུག་ལས་ཀྱང་ང་ཚོ་གླེན་པ་རེད་ཤག་ཟེར་བ་དེ་དོན་དག་དེ་རེད། ལུག་ཡིན་ན་ཡང་ཁོ་རང་གི་གྲོགས་པོ་ཟུར་ཁྲིད་དེ་ཚོ་ཤན་པ་གི་རེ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 ་བཟུང་ནས་བསད་འོང་དུས་གང་ལ་ཁོ་རང་ཚོ་ཡང་སྙིང་འདར་ནས་སྐྲག་ཤེས་ཀྱི་འདུག་ཁྱེད་རང་གི་དཔེ་དེ་འདྲ་གི་བྱས་ནས་དཔེ་མཐོང་མཐོང་ས་ལ་མང་པོ་ཅིག་གྲོངས་འགྲོ་གི་རེད། ད་ཁྱེད་རང་ད་ལྟ་ཡང་སྐྲག་ཤེས་ཀྱི་མི་འདུག་ཨ། འོ་དེ་འདྲ་བྱས་པ་ཡིན་ན་ལུག་དང་ཁྱེད་རང་བྱས་ན་ཁྱེད་རང་གླེན་པ་རེད་ཤག་འོ་ད་ང་ཚོ་ལ་དེ་གསུང་གོ། ཡ་ད་དེ་རེད། ཉོན་མོངས་རྒྱ་བས་བཤོར་ནས་ནི། ཉོན་མོངས་ཀྱི་རྒྱ་ཟེར་དུས་གང་ལ་ང་ཚོ་དེ་ཉ་དྲ། ཉ་བཟུང་ས་གི་དེ་དེ་འདྲ་འདི་འདྲ་ཅིག་དྲ་བ་དེ་འདྲ་འདུག་འོ་དེ་ཁོ་འདི་ནང་ལ་ཉ་དེ་ཟིན་སོང་པ་ཡིན་ན་ད་ག་རེ་བྱེད་ཀྱི་རེད། ཉ་ལ་སྡུག་བསྔལ་མྱོང་བ་མ་གཏོགས། ཉ་གི་ཚེ་སྲོག་ཤོར་ཡ་མ་གཏོགས། ཉ་གི་སྡུག་བསྔལ་མྱོང་བ་མ་གཏོགས་ཡོད་མ་རེད། འོ་དེ་ཚོ་ཉོན་མོངས་རྒྱ་བས་བཤོར་ནས་ནི། དཔེར་ན་ཉ་དེ་ཉ་གི་དྲ་བ་ནང་ལ་གཅིག་ཚུད་སོང་པ་ཡིན་ན། ཨ་ནི་ཁོ་ཉ་ལ་སྡུག་བསྔལ་མྱོང་བ་དང་ཉ་གི་ཚེ་སྲོག་ཤོར་ཡ་མ་གཏོགས་ཡོད་མ་རེད། དེ་ནང་བཞིན་ང་རང་ཚོ་ཡིན་པ་ཡིན་ན་ཡང་། ཉོན་མོངས་པའི་དྲ་བའི་ནང་ལ་གཅིག་ཤོར་སོང་པ་ཡིན་ན་ད་ག་རེ་སྡུག་བསྔལ་མྱོང་བ་མ་གཏོགས་ཡོད་མ་རེད་ཟེར་བ་རེད། འོ་དེ་རེད། ཉོན་མོངས་རྒྱ་བས་བཤོར་ནས་ནི། སྐྱེ་བ་བརྒྱར་ནི་ཆུད་གྱུར་ནས། འོ། ད་ཉོན་མོངས་པའི་དབང་གིས་ལས་བསགས། ལས་བསགས་པའི་དབང་གིས་སྐྱེ་བ་དེ་ལེན་གྱི་ཡོད་རེད། འོ་འདི་དེ། ཉོན་མོངས་ཀྱི་རྒྱ་གི་ནང་ཉོན་མོངས་ཀྱི་དྲ་རྒྱ་ནང་ལ་ཚུད། ཉོན་མོངས་པའི་དབང་གིས་ལས་བསགས། ལས་བསགས་པའི་དབང་གིས་སྐྱེ་བ་བརྒྱར་ནི་ཆུད་གྱུར་ནས། འོ་དེ་ནི་ཉོན་མོངས་པའི་དབང་གིས་སྐྱེ་བ་དེ་ལེན་དགོས། འཁོར་བ་ལ་སྐྱེ་བ་ལེན་པ་དེ་ཡོང་གི་ཡོད་རེད། ད་འཁོར་བ་ལ་སྐྱེ་བ་ལེན་ཕྱིན་ཆད་ལ་ད་ག་རེ་ཡོང་གི་ཡོད་རེད་ཟེར་དུས་གང་། འཆི་བདག་ཁར་ནི་སོང་གྱུར་པ། སྐྱེ་བ་ད་ག་རང་གི་ཁོ་འཆི་བ་གྲུབ་ཚར་རེད། ཁོ་སྐྱེ་བའི་བདག་ཉིད་ཁོ་རང་འཆི་བའི་བདག་ཉིད་རེད། འཆི་བའི་རང་བཞིན་རེད་ལབ་དེ། ལས་ཉོན་གྱི་དབང་གིས་སྐྱེ་བ་ད་ག་རང་ཁོ་འཆི་བའི་བདག་ཉིད་གྲུབ་ཚར་རེད། འཆི་བདག་ཁར་ནི་སོང་གྱུར་པ། ཅི་སྟེ་ད་དུང་མི་ཤེས་སམ། འོ་དེ་འདྲའི་ཅིག་ཆགས་བསྡད་ཡོད་སོང་། གནས་སྟངས་དེ་འདྲའི་ཅིག་ང་ཚོ་གི་གནས་སྟངས་དེ་དེ་འདྲའི་ཅིག་རེད། ད་དུང་ཡིན་ན་ཡང་། ཁྱེད་རང་དེ་གི་གནས་སྟངས་དེ་མ་ཤེས་ནས་ཁྱེད་རང་ཅིག་སེམས་དཔའ་བོ་འདྲ་བོ་བྱས་ནས་བསྡད་བསྡད་ཀྱི་འདུག་དེ་ག་རེ་རེད་ཟེར་བ་ད། འདི་རི་དྭགས་རྒྱར་ཆུད་ན། ད་རྒྱ་ཟེར་དེ་ལྕགས་མགོ་འདྲ་བོ་དེ་འདྲའི་ནང་ཚུད་པ་ཡིན་ན། འཆི་བ་ལས་མི་ཐར་བ་ལྟར། རྔོན་པ་ལྟ་བུའི་ལེ་ལོ་ལ་སོགས་པའི་ཉོན་མོངས་རྒྱ་བས་བཤོར་ཏེ་དབང་དུ་བྱས་ནས་ནི། ཡང་སྲིད་ཕྱི་མར་མྱིང་ཚིག་བསྒྱུར་བ་སྐྱེ་བ་ཟེར། སྐྱེ་བ། ང་ཚོ་ད་ལྟ་ཕུང་པོ་མིའི་ཕུང་པོ་ལེན་འདུག་དེ་ལ་མིའི་སྐྱེ་བ་ལེན་ཟེར། མྱིང་ཚིག་བསྒྱུར་བའི་སྐྱེ་བའི་རྒྱར་ནི་ཆུད་པར་གྱུར་ནས། འཆི་བདག་ཁར་ནི་སྐྱེ་བོ་དུ་མ་སོང་བར་གྱུར་པ་དང་། ད་དཔེ་ཤི་འགྲོ་ཡ་མང་པོ་ཅིག་ང་ཚོ་མཐོང་ཆོས་ལ་ཡོང་གི་ཡོད་རེད། འགྲོ་བར་གྱུར་པ་ཅི་སྟེ། འགྲོ་བར་འགྱུར་བ་ཅི་སྟེ། ད་དུང་ཡང་དེ་ནི་མུ་མཐུད་ནས་འགྲོ་བཞིན་པ་ཤི་བཞིན་པ། ཤི་ཟིན་པ། ཤི་བར་དེ་ནི་ཤི་བཞིན་པ། མ་འོངས་པ་ཤི་བར་འགྱུར་བ་མང་པོ་ཅིག་ཡོད་རེད་པ། ཅི་སྟེ་ད་དུང་ཁྱོད་ཀྱིས་མི་ཤེས་སམ། དགེ་བ་ལ་བརྩོན་པར་བྱའོ། འོ་དེ་ནས་ཡིན་དུས་སྒང་ལ་དེའི་གནས་སྟངས་དེ་ཤེས་པའི་སྒོ་ནས་དགེ་བ་ལ་ཏོག་ཙམ་ཏོག་ཙམ་བརྩོན་དགོས་ཀྱི་ཡོད་རེད། འོ་ད་དེ་གསུང་གི་འདུག་ད་གཉིས་པ་དེ་དེ་དཔེའི་སྒོ་ནས་བཤད་ཀྱི་འདུག་དེ་དཔེ་བཤད་པ་ནི། རང་སྡེ་རིམ་གྱིས་གསོད་པ་ཡང་། ཁྱོད་ཀྱིས་མཐོང་བར་མ་གྱུར་ཏམ། འོན་ཀྱང་གཉིད་ལ་བརྟེན་པ་གང་། གདོལ་པ་དང་ནི་མ་ཧེ་བཞིན། མ་ཧེ་ནང་བཞིན། འོ་དེ། རང་སྡེ་ཟེར་ན་རང་སྡེ་ཟེར་འདི་སྐབས་ཀྱི་རང་སྡེ་ཟེར་ད་ང་ཚོ་མིའི་རིགས། འོ་ཟེར། རང་སྡེ་རིམ་གྱིས་ཟེར་ཏེ། ང་ཚོ་མི་ཡིན་པ་ཡིན་ན་མི་གི་རིགས་སུ་གཏོགས་པ་འདི་ཚོ་ཡིན་པ་ཡིན་ན་ཡང་རིམ་པས་རིམ་པས་རིམ་པས་བྱས་ནས་ཚང་མ་དུ་འཆི་བ་མི་རྟག་པས་གསོད་ཡོང་གི་འདུག་ཨ་ཟེར། འཆི་བདག་གིས་ཨ་ནི་རིམ་པས་བྱས་ནས་བསད་ཡོང་གི་འདུག་ཨ་ཟེར་བ་དེ། རང་སྡེ་རིམ་གྱིས་གསོད་པ་ཡང་། རང་སྡེ་དེ་ང་ཚོ་མི་འདི་ཚོ་རིམ་པས་རིམ་པས་བྱས་ནས་འཆི་བ་མི་རྟག་གིས་བསད་ཡོང་གི་འདུག་ཨ་ཟེར། ཁྱོད་ཀྱིས་མཐོང་བར་མ་གྱུར་ཏམ། ཁྱེད་རང་གིས་མཐོང་གི་འདུག་ཨེ། ད་དེ། འོ་དེ་རེད་ད། འོ་དེ་རེད། ཁྱེད་རང་དེ་ཁྱོད་ཀྱིས་མཐོང་བར་མ་གྱུར་ཏམ། འོན་ཀྱང་། ད་དུང་ཡིན་ན་དེ་འདྲ་ཅིག་པས་ཁྱོད་ནི་རིམ་པས་རིམ་པས་བྱས་ནས་འཆི་བ་མི་རྟག་གིས་དེ་ནི་བསད་ཀྱི་བསད་ཀྱི་དེ་ནི་དངོས་སུ་མཐོང་མངོན་སུམ་དུ་མཐོང་བཞིན་པ། མཐོང་གིན་མཐོང་གིན་ལ་ཡང་ད་དུང་ཡིན་ན་གཉིད་ལ་སོགས་པའི་དེ་འདྲ་གི་ཅིག་བདེ་བ་དེ་ནི་ཆུང་ཆུང་ཅིག་ལ་ཆགས་ནས་བསྡད་བསྡད་ཀྱི་འདུག་ཨ་ཟེར་ཁྱོད། འོན་ཀྱང་གཉིད་ལ་བརྟེན་པ་གང་། དེ་འདྲའི་གང་ཟག་དེ་ཚོ། གདོལ་པ་དང་གདོལ་པ་ཟེར་ན་ཤན་པ་ཟེར། མ་ཧེ་བཞིན། འོ་དེ་མ་ཧེ་ནང་བཞིན། ཁོ་ག་རེ་རེད་ཟེར། ཤན་པ་གདོལ་པ་དེ་ཤན་པ་གི་མ་ཧེ་དེ་ཚོ་དེ་ལ་ཡོད་པ་ཡིན་ན་དེ་ཚོ་རིམ་པས་བཟུང་ནས་རེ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 ་བསད་འོང་དུས་གང་མ་ཧེ་གཞན་དག་དེ་ཚོ་ད་ལྟ་ཡང་ཆུ་འཐུང་རྩྭ་ཟ་ལྷོད་ལྷོད་འགྲོ་བ་བྱས་ནས་བསྡད་ཡོང་གི་འདུག་ཟེར། ཁྱེད་རང་མ་ཧེ་ནང་བཞིན་རེད། འཆི་བ་མི་རྟག་པ་ནི་གདོལ་པ་དེ་ཤན་པ་ནང་བཞིན་རེད། འཆི་བ་མི་རྟག་པ་གདོལ་པ་དེ་ཤན་པ་ནང་བཞིན་དེ་གི། མ་ཧེ་ནང་བཞིན་གྱི་ང་ཚོ་མི་དེ་ཚོ་རིམ་པས་རིམ་པས་བྱས་ནས་བསད་ཡོང་པའི་སྐབས་ལ། ད་སང་ཉིན་གནངས་ཉིན་མ་འོངས་ད་དེ་རིང་བསད་ལ་ཉེ་བ་དང་ནི་སང་ཉིན་བསད་པར་འགྱུར་བ་དང་ད་གནངས་ཉིན་བསད་པར་འགྱུར་བ་གི་མ་ཧེ་དེ་ཚོ། ཁོ་ཕྱི་ལོགས་ལ་ནི་ཐར་ཐུབ་ཡོད་མ་རེད། ག་རེ་རེད་ཟེར་དུས་གང་ལ་ཁོ་དེ་བཤས་ར་གི་ར་བ་གི་ཕྱི་ལོགས་ལ་བསྐོར་བསྡད་ཡོད་རེད། ཁོ་དེ་ནི་དེ་ལས་འགྲོ་ས་ཡོད་མ་རེད། བྲོས་ས་ཡོད་མ་རེད། ཁོ་ཐར་ཡ་ཡོད་མ་རེད། ད་ཁོ་དེ་ནི་ཁོ་བཤས་ར་གི་ནང་ལོགས་ལ་དེ་ནི་ཚུད་བསྡད་དགོས་སོང་ཙང་ཕྱི་ལོགས་ལ་ནི་ཐར་ཐུབ་མེད། ད་རིམ་པས་རིམ་པས་བྱས་ནས་ཁོ་དེ་ནི་སྔ་ཕྱི་རེད་མ་གཏོགས་བསད་ལ་ནི་ངེས་པ་རེད། དེ་འདྲ་ཅིག་ཡིན་པ་ཡིན་ན་ད་ལྟ་མ་ཧེ་སང་ཉིན་གནངས་ཉིན་བསད་པར་འགྱུར་བའི་མ་ཧེ་དེ་ཚོ་ལྷོད་ལྷོད་བྱས་ནས་རྩྭ་ཟ་ཆུ་འཐུང་གཉིད་ནས་ལྷོད་ལྷོད་འགྲོ་བསྡད་བསྡད་འདུག་ཨ་ཟེར། འོ་དེ་ནང་བཞིན་ང་དང་ང་ཞེས་བྱ་བའི་མི་དེ་ཚོ་ད་དེ་ནང་བཞིན་ཅིག་རེད་འདུག་ཨ་ཟེར། འཆི་བ་མི་རྟག་པ་དང་འདྲ་བའི་གདོལ་པ་གི་རིམ་པས་རིམ་པས་གདོལ་པ་དེ་ཤན་པ་གི་རིམ་པས་རིམ་པས་བྱས་ནས་བསད་ཡོང་དགོས་རེད་དེ། ད་ལྟ་ཕར་ཕྱོགས་རོགས་པ་དེ་ཚོ་བསད་ཀྱི་བསད་ཀྱི་ལ་སོ་སོ་ལྷོད་ལྷོད་བསྡད་བསྡད་དགོས་རེད། འོ་དེ། ཡ་ད་དེ་འདྲའི་འཆི་བ་མི་རྟག་པ་དེ་འདྲའི་གསུང་གི་འདུག་རྒན་གཞོན་བར་མ་ལ་སོགས་པའི་རང་སྡེ་འཆི་བདག་གི་རིམ་གྱིས་གསོད་པ་ཡང་ཁྱོད་ཀྱིས་མངོན་སུམ་དུ་མཐོང་བར་མ་གྱུར་ཏམ། དེ་ལྟར་མཐོང་ཡང་འོན་ཀྱང་གཉིད་ལ་བརྟེན་པའི་སྲིད་པ་གང་ཡིན་པ་དེ་ནི་མི་རིགས་ཏེ། ད་ཁྱེད་རང་དེ་ཚེ་འཇིག་རྟེན་འདིའི་ཕྱོགས་ཀྱི་བདེ་བ་དེ་དེ་ལ་ཆགས་ཞེན་དེ་འདྲའི་ཤུགས་ཆེན་པོ་བྱེད་ཡ་དེ་འགྲིག་གི་མ་རེད། དེ་ཚེ། སྤྱིར་བཏང་གི་ཆ་ནས་དེ་ཚོ་ལ་འདོད་པ་མ་བྱེད་ཟེར་གོ་མ་རེད། འདོད་ཆགས་མ་བྱེད་ལབ་ད། འདོད་པ་བྱེད་ཟེར་ཡ་དེ་དང་འདོད་ཆགས་བྱེད་ཟེར་ཡ་དེ་དཔེ་དེ་ག་ལོགས་ཀ་རེད། ཡིན་ན་ཡང་མི་མང་པོ་ཞིག་གིས་དེ་དང་དེ་ལ་ཡང་འདོད་ཆགས་བྱེད་ཀྱི་ཡོད་མ་རེད་ཟེར་དུས་གང་དེ་ལ་འདོད་པ་བྱེད་ཀྱི་ཡོད་མ་རེད་ཟེར་དེ་གོ་འགྲོ་གི་འདུག་འདོད་པ་དང་འདོད་ཆགས་གཉིས་ཀྱི་ཁྱད་པར། འདོད་ཆགས་ལ་འདོད་པ་ཡིན་དགོས་ཀྱི་རེད། ཡིན་ན་ཡང་འདོད་པ་ཡིན་ན་འདོད་ཆགས་ཡིན་དགོས་ཀྱི་མ་རེད། ང་ཚོ་འཇིག་རྟེན་འདིའི་ཕྱོགས་ཀྱི་སོ་སོ་གི་མི་ཚང་ཟིན་ཡ་ཡིན་ན་རྒྱུ་དཔལ་འབྱོར་ཡིན་ན་བུ་བུ་ཕྲུག་ཡིན་ན་རེད། ཕ་ཚོ་ཅིག་སྐྱེས་པ་དང་ཁྱོ་ག་དེ་ཕན་ཚུན་ཅིག་གྲོགས་པོ་བྱེད་པ་ཡིན་ན་དེ་འགྲིག་གི་ཡོད་རེད་དེ། ཡིན་ན་ཡང་ཁོ་ཚད་ལས་བརྒལ་བའི་འདོད་པ་མ་བྱེད་ཟེར་ད་དོན་དག་དེ་གོ་དགོས། འོན་ཏེ། དཔེར་ན་གདོལ་པའི་རིམ་གྱིས་གསོད་པའི་མ་ཧེ་གཞན་གསོད་པ་མཐོང་ཡང་། སོ་སོ་གི་རོགས་པ་དེ་ཚོ་བསད་གི་ཡོད་པ་ཁོ་རང་མཐོང་གི་རེད། སྐྲག་པ་མེད་ཅིང་དལ་བར་གནས་པ་གདོལ་པ་དང་ནི་མ་ཧེ་བཞིན་ནོ། གདོལ་པ་ཟེར་དེ་ཤན་པ་དང་འཆི་བ་མི་རྟག་པ་ནང་བཞིན་རེད། མ་ཧེ་ལྷོད་ལྷོད་བྱས་ནས་གཉིད་བསྡད་མཁན་ཚོ་ང་ནང་བཞིན་དུ་རེད་དེ། ངོ་དེ་རེད། མ་ཧེ་བཞིན་ནོ། འོ་ད་དེ་ཡང་དུ་དུས་ཚོད་དེ་དེ་འདྲའི་འགྲོ་ཅིག་དེ་མ་གཏོགས་མི་འདུག་ཨ། ལགས་སོ། ད་དེ་ནི་ང་ཚོ་ད་ད་རེས་ཀྱི་དེ་ནི་བདུན་ཕྲག་འདིའི་ནང་ལོགས་ལ་ནི་ཧ་ཅང་གི་ཡག་པོ་དངོས་གནས་དྲང་གནས་དེ་ནི་གཞུང་བཟང་པོ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་དེ་ཡང་དེ་ནི་བཟོད་པའི་ལེའུ། འོ་དེ་འདྲའི་ཅིག་ལ་ང་ཚོ་སློབ་སྦྱོང་དང་སོ་སོ་ཉམས་ལེན་ཅིག་བྱེད་ཀྱི་བྱུང་བ་དང་ཧ་ཅང་གི་སྐལ་བ་བཟང་པོ་དངོས་གནས་དྲང་གནས། འོ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། དུས་ཚོད་འདི་འདྲའི་ཅིག་གི་ནང་ལོགས་ལ་དེ་ནི། འོ་དེ་ཡིན་དུས་སྒང་ལ་ད་ང་རང་ཚོ་གི་དགེ་རྩ་རང་བཞིན་ཚང་མ་ང་རང་གི་ཡིན་པ་ཡིན་ན་ཡང་ཅིག་ཚོད་ཚོད་ཅིག་ནི་རྩ་བ་ནས་ཞུ་གི་མེད། ཡིན་ན་ནོར་བ་འཁྲུལ་བ་ང་སོ་སོ་སྐྱེ་བོ་ཐ་མལ་པ་ཅིག་ཡིན་སོང་ན་ནོར་བ་འཁྲུལ་བ་ཡོང་གི་ཡོད་རེད། གང་ཐུབ་ཐུབ་འདྲ་བོ་ཅིག་སོ་སོ་གི་ནང་ལ་ཡིན་ན་དཔེ་ཅིག་དཀའ་ལས་བརྒྱབ་ནས་ཀློག་འོ་ད་དེ་འདྲ་བྱས་ནས་ཅིག་གང་ཐུབ་ཅི་ཐུབ་བྱས་དེ་འདྲ་བྱས། ཁྱེད་རང་ཚོ་ཡིན་ན་ཡང་དཀའ་ལས་བྱས་ནས་འོ་དེ་འདྲ་དཀའ་ལས་ཆེན་པོ་བྱས་ནས་འོ་དེ་འདྲ་ཉན། ད་ག་ནང་བཞིན་གྱི་འདི་མཐུན་རྐྱེན་སྦྱོར་མཁན་ཡིན་ན་རེད། ཚང་མ་དངོས་གནས་དྲང་གནས་ང་ཚོ་ལས་བྱེད་ཚོ་རེད། ཚང་མ་གི་དཀའ་ལས་རྒྱག་དགོས་རེད། འོ་དཀའ་ལས་འདི་འདྲ་ཅིག་རྒྱབ་པ་ལས་དེ་ནས་ང་ཚོ་གོ་སྐབས་འདི་འདྲ་ཅིག་བྱུང་བ་དེ་ང་ཚོ་རང་བཞིན་ཚང་མས་དེ་འདྲའི་དགེ་རྩ་མང་པོ་ཅིག་བསགས་ཡོད་པ་དེ་ཅིག་དེ་བསྔོ་བ་སྨོན་ལམ་ཡག་པོ་ཅིག་ང་རང་ཚོ་གི་དགེ་རྩ་གང་བསགས་པ་དེ་ཅིག་སེམས་ཅན་ཐམས་ཅད་ལ་བདེ་སྐྱིད་འབྱུང་བ་དང་སྡུག་བསྔལ་སེལ་ཡག་གི་འོ་དེ་ནས་རྒྱུ་འགྲོ་རྒྱུ་ཁོ་ན་འགྱུར་བར་ཤོག་བསམ་པ་འགྲོ། འོ་དེ་ནས་བསྔོ་བ་སྨོན་ལམ་ཅིག་བྱེད་ཐུབ་པ་ཡིན་ན་ཧ་ཅང་གི་ཡག་པོ་ཆགས་ཡོད་རེད། འོ་དེ་ནས་ཅིག་ཞུ་ཡ། དེ་ནས་ཡང་བདུན་ཕྲག་རྗེས་མ་ལ་མཇལ་ཡོང་། ལགས་སོ།